འདི་རེད། ད་ང་རང་ཚོ་འཛམ་གླིང་གི་གོ་ལ་འཕོ་འགྱུར་འགྲོ་བའི་གི་དུས་རིམ་གཅིག་གི་ཁྲོད་ནས། དུས་རབས་18ཀྱི་མཇུག་འདྲ་བོ་ཅིག་དང་དུས་རབས་19འི་འགོ་སྟོད་ཙམ་ཅིག་ནས་འཛམ་གླིང་འདིའི་ཐོག་ལ་ཡ་དམངས་གཙོའི་འཐབ་རྩོད་ཀྱི་བརྒྱུད་རིམ་ཁྲོད་ནས་མང་པོ་ཅིག་གིས་ཁྲག་དང་ད་འདོད་ཆུ་གི་འཐབ་རྩོད་བྱས་ནས་རྩོད་ལེན་བྱས་ནས་དམངས་གཙོ་ཐོབ་ཡ་ལ་འབད་བརྩོན་བྱས་བསྡད་ཀྱི་ཡོད་རེད། ད་ང་ཚོ་བོད་པ་འདྲ་བོ་ཆ་མཚོན་ན་1960ཙམ་ཅིག་ནས་སྐྱབས་མགོན་རྒྱལ་བ་སྐུ་ཕྲེང་14པས་ཀྱི་ད་དམངས་གཙོ་མར་གནང་ཡོད་རེད། ད་འདི་དམངས་གཙོ་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་གནང་ཡ་འདི་རྒྱལ་མཆོག་སྐུ་ཕྲེང་13པའི་སྐབས་སུ་ནས་འབད་བརྩོན་མང་པོ་ཅིག་གནང་ཡོད་རེད། ད་1920ནང་ལོགས་ཡིན་ན་ད་ལྟ་ང་ཚོ་མི་མང་འཐུས་མི་བསྡུ་ཡ་ལ་འབད་བརྩོན་གནང་ཡོད་རེད། སྐབས་དེའི་སྐབས་སུ་ང་ཚོ་གཞུང་སྒེར་གསུམ་གྱི་ཐོག་ནས་ཕྱོགས་ཡོངས་ཀྱི་ཐོག་ནས་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། ད་དཀའ་ངལ་དེ་འདྲས་ཅིག་མང་པོ་འཕྲད་ཡོད་རེད། ད་འཕྲད་པའི་རྗེས་ཀྱི་ད་ལྟ་ང་ཚོ་མཇུག་འབྲས་འདི་ད་ང་ཚོ་ལ་ཡ་དམངས་གཙོའི་གི་ཐོབ་ཐང་ཟེར་ནའི་རེད། དམངས་གཙོའི་གི་ལམ་ལུགས་ཡང་དག་པ་ཞིག་གནང་ཡོད་རེད། ད་ད་ལྟ་སྐབས་སུ་བབས་པའི་གནད་དོན་གཙོ་བོ་དེ་ག་རེ་བབས་ཀྱི་ཡོད་ལབ་ན། ད་ལྟ་ང་ཚོའི་ཟླ་ཉིན་ལོ་གི་ནི་ང་རང་ཚོའི་ད་སྤྱི་འཐུས་དང་སྲིད་སྐྱོང་གཉིས་ཀྱི་འོས་གཞིའི་སྐབས་སུ་མི་མང་གི་ལབ་གླེང་མང་པོ་བྱུང་ཡོད་རེད། དེ་ནང་བཞིན་གྱི་ཕྱི་ལོགས་ཀྱི་དཔོན་པོ་ཁ་ཤས་ཀྱིས་དགེ་མཚན་གྱི་ཆ་ནས་ཡག་པོ་བཤད་ཡོད་རེད། ཁ་ཤས་ཀྱིས་སྐྱོན་བརྗོད་ཀྱི་ཆ་ནས་མང་པོ་བཤད་ཡོད་རེད། དེའི་ཐོག་ལ་ང་ཚོ་མར་ད་བསྐྱར་ཞིབ་ཀྱི་རྣམ་པའི་ཐོག་ནས། འོས་བསྡུ་བསྐྱར་ཞིབ་ཀྱི་རྣམ་པའི་ཐོག་ནས་ད་ད་རིང་གི་གནད་དོན་འདི་སྒང་ལ་བབས་ཡ་རེད། ད་ང་རང་གི་ངོས་ནས་བསམ་ཚུལ་ཐོག་ནས་ད་བསམ་ཚུལ་རེ་བཤད་པ་ཡིན་ན། འོས་བསྡུ་བསྐྱར་ཞིབ་དང་པོ་ཉིད་ལ་ང་ཚོ་གྲོས་ཚོགས་ནང་ལོགས་ལ་ཡ་ད་ལྟ་ཉེ་ཆར་ཚོགས་བཞིན་པའི་གི་གྲོས་ཚོགས་ཀྱི་ནང་ལོགས་ལ་ཡ་སྐབས་16ནང་ལོགས་ལ་ཡ་གནད་དོན་ག་རེ་བྱུང་ན། ད་འོས་བསྡུ་བསྐྱར་ཞིབ་ཀྱི་ཚོགས་ཆུང་ཞིག་བཙུགས་ཡོད་དེ། སྤྱི་འཐུས་རྣམ་པ་ཚོ་ད་གཙོ་བོ་དེ་བཀའ་བློན་དེ་ད་ལྟ་རྒན་ཀརྨ་ཡེ་ཤེས་ལགས་འགན་འཁྱེར་གྱི་ཡོད་རེད། ད་གཙོ་བོ་དེའི་རྗེས་དེ་ཚོགས་གཞོན་དེ་ད་ལྟ་ཨ་ཅཱརྱ་ཕལ་ཆེར་ཨ་ཅཱརྱ་མ་རེད། ད་ལྟ་དེ་རྒན་ཀརྨ་སྨོན་ལམ་མཐར་ཕྱིན་ལགས་རེད། ཁོང་ཚོས་ཀྱི་ཡིན་པ་ཡིན་ན་ད་ལྟ་ང་ཚོ་འོས་བསྡུ་བསྐྱར་ཞིབ་དེ་ཐེངས་མ་གཅིག་མ་ཞོག་གཉིས་བྱེད་དགོས་འདུག་ད་ལྟ་བཀའ་ཤག་གི་ངོས་ནས་འོས་བསྡུ་བསྐྱར་ཞིབ་གཉིས་དགོས་འདུག་ཟེར་ནས། འོས་བསྡུ་བསྐྱར་ཞིབ་གཅིག་དགོས་ཡ་དང་འོས་བསྡུ་བསྐྱར་ཞིབ་གཉིས་དགོས་ཡ་གི་གནད་དོན་ཐོག་ལ་ཡ་རྩོད་གཞི་ཆེན་པོ་རེད། དེ་ང་ཚོ་ད་ལྟ་མི་མང་གི་ངོས་ནས་བསམ་ཚུལ་དང་མི་མང་གི་ཐོག་ནས་ང་ཚོ་ཡང་མིན་ན་འོས་བསྡུ་ད་ལྟ་ང་ཚོ་འོས་བསྡུ་གི་ཆེད་དུ་ད་ལྟ་ང་ཚོ་ཀེམ་པེན་འདྲ་བོ་བྱེད་ཀྱི་ཡོད་ར། འོས་བསྡུ་ལངས་ཡ་གི་ཆེད་དུ་ཡང་མིན་ན་གཅིག་དགོས་འདུག་ཡང་མིན་ན་གཉིས་དགོས་འདུག་གཉིས་དགོས་ན་གཉིས་དགོས་ཡ་གི་རྒྱུ་མཚན་གནད་འགག་གཙོ་བོ་དེ་ག་རེ་འདུག་གཅིག་དགོས་ན་ག་རེ་བྱས་ན། ད་ཁོང་ཚོས་ཀྱི་གནད་དོན་དེ་ག་རེ་ཐོག་ལ་ད་འདི་ངས་ལན་རྒྱག་མེད། གནས་ཚུལ་འདི་གཅིག་རེད། གཉིས་པ་དེ་ང་རང་ཚོའི་དམངས་གཙོའི་ཁེ་དབང་མང་པོ་ཅིག་རྩོད་ལེན་བྱེད། ད་དམངས་གཙོའི་ཁེ་དབང་དམངས་གཙོ་མར་གནང་ཡོད་དེ། དམངས་གཙོའི་ཁེ་དབང་དེ་ལོངས་སུ་སྤྱོད་ཐུབ་ཀྱི་ཡོད་མ་རེད། དམངས་གཙོའི་ཁེ་དབང་ལོངས་སུ་སྤྱོད་མ་ཐུབ་ཡ་གི་གནད་འགག་གཙོ་བོ་དེ་ག་རེ་ཐུག་གི་ཡོད་ལབ་ན། མི་མང་ལ་ཡ་དམངས་གཙོའི་གོ་རྟོགས་མེད་པའི་རྒྱུ་མཚན་དུ་བྱས་ནས་རེད། མི་མང་ལ་དམངས་གཙོའི་གོ་རྟོགས་དེ་ང་ཚོས་ག་འདྲས་སྤེལ་ཡོད་རེད། ད་ལྟ་བར་དུ་དམངས་གཙོའི་གོ་རྟོགས་སྤེལ་རྒྱུ་དེ་སློབ་གྲྭ་ཁག་རེད། སྒྲིག་འཛུགས་ཁག་རེད། ཤེས་ཡོན་ཅན་གྱི་སྡེ་ཁག་ལ་བཙུགས་པ་མ་གཏོགས། གཞིས་ཆགས་ཁག་ལ་མར་ཕེབས་ནས་དམངས་གཙོའི་ལམ་ལུགས་དང་དམངས་གཙོའི་འཕོ་འགྱུར། དམངས་གཙོའི་འགྲོ་ལུགས་ཀྱི་ཐོག་ལ་ཡ་ང་ཚོས་བཤད་ཡོད་རེད། དེ་ང་ཚོས་འདས་ཟིན་པའི་གི་ལོ་ངོ་60ནང་གི་ད་ཅིག་ཕམ་ཉེས་བྱུང་བའི་གནད་དོན་ཆེ་ཤོས་གཅིག་རེད། འདིའི་ཐོག་ལ་ང་ཚོས་བསམ་བློ་བཏང་དགོས་ཡའི་གནད་དོན་གཅིག་རེད། གཉིས་པ་དེ་ག་ལབ་ན། འོས་བསྡུ་བླུག་མཁན་གྱི་གང་ཟག་ལ་ཡ་འོས་བསྡུ་བླུག་སའི་གི་མི་དེའི་ཐོག་ལ་ཡ་ཆ་རྒྱུས་ཡོད་པ་དེ་གལ་ཆེ་ཤོས་རེད། དེ་ཆ་རྒྱུས་མེད་པའི་ཐོག་ནས་ང་ཚོས་འོས་བསྡུ་བླུག་དུས་ཙམ་པ་ཞན་ཆ་ཆེ་ཤོས་དེ་འདིའི་ཐོག་ལ་འགྲོ་གི་ཡོད་རེད། གཉིས་པ་དེ་རེད། གསུམ་པ་དེ་ད་ཁ་ཐུག་བྱས་ཤིག་ཞུས་པ་ཡིན་ན། དམངས་གཙོའི་ཁེ་དབང་ལོངས་སུ་སྤྱོད་ཐུབ་ཀྱི་ཡོད་མ་རེད། ག་རེ། ཡང་ཁ་ཤས་ཀྱིས་དམངས་གཙོའི་ཁེ་དབང་ལོངས་སུ་སྤྱོད་པ་གང་ཞིག་ལ་འདི་ལས་ལྷག་པ་བྱེད་ཀྱི་ཡོད་རེད། དཔེ་བཞག་པ་ཡིན་ན་ང་ཚོ་སེར་མོ་བ་ཚོས་འོས་ཤོག་གི་ཐོབ་ཐང་གཉིས་བླུག་ཡ་དེའི་ཐོག་ལ་ཡ་མི་མང་པོའི་བསམ་ཚུལ་སླེབས་ཀྱི་ཡོད་རེད། ན་ཡང་མིན་ན་སེར་མོ་བ་དེ་ཚོ་གིས་ཆོས་བརྒྱུད་ཁག་གི་སྐུ་ཚབ་བྱས་ནས་བླུག་རྒྱུ་རེད། ཡང་མིན་ན་མི་མང་ཚོ་གི་སྐུ་ཚབ་བྱས་ནས་གཅིག་གྱུར་བྱེད་རྒྱུ་རེད་མ་གཏོགས། རྒྱལ་ཁབ་ཅིག་ལ་ལམ་ལུགས་གཉིས་ནམ་ཡང་འགྲོ་ཐུབ་མ་རེད། དེ་ང་རང་ཚོས་ཁ་ཐུག་བཤད་རྒྱུ་རེད། དེ་ཡིན་ཙམ་པ་ཡང་མིན་ན་ང་ཚོ་ལ་ཡ་འོས་བསྡུ་གི་ལམ་གཅིག་དགོས་རེད། ཡང་མིན་ན་གཉིས་དགོས་རེད། གཉིས་དགོས་ཡོད་ན་གལ་སྲིད་སེར་མོ་བ་དེ་ཚོ་གིས་སྤྱི་ཆིངས་བྱས་ནས་བླུག་གི་ཡོད་ན་ཚང་མ་སྤྱི་ཆིངས་བྱས་བླུག་རྒྱུ་རེད། སེར་མོ་བ་ལ་དམིགས་བསལ་མེད་པའི་ལམ་བུ་ཅིག་ང་ཚོས་གཏན་འབེབས་བྱེད་དགོས་རེད། དེ་ང་ཚོས་གཏན་འབེབས་མ་བྱས་པ་ཡིན་ན་རྒྱལ་ཁབ་སུ་ལ་དོ་ད། མ་མཐའ་སེ་ལ་ང་ཚོ་དང་འདྲ་བའི་གི་ཆ་འབྲུག་པ་ཡིན་ནའི་རེད། འབྲུག་པའི་མི་གཅིག་ལ་སྐད་ཆ་དྲིས་དང་། ཁྱེད་རང་ཚོའི་ནང་ལོགས་ལ་ཡ་ཆོས་བརྒྱུད་སྤྱི་འཐུས་ཡོད་རེད་ལབ་ན་ཡོད་མ་རེད། ད་ངས་ཆོས་བརྒྱུད་སྤྱི་འཐུས་ཡོད་རེད་ཟེར་དེ་ཡོད་མ་ཡོད་ཟེར་དེ་ང་ཚོ་ཆོས་སྲིད་ཟུང་འབྲེལ་གྱི་གནད་དོན་དང་འབྲེལ་བའི་རེད། དེ་མ་ཡིན་པའི་དཔེ་བཞག་པ་ཡིན་ན་མི་གཅིག་གིས་ང་ཚོ་དམངས་གཙོའི་གི་ཁེ་དབང་རྩོད་ལེན་བྱ། དམངས་གཙོའི་ཁེ་དབང་ཟེར་དུས་ཙམ་པ་སྤྱི་དམངས་ཀྱི་ཐོབ་ཐང་ལོངས་སུ་སྤྱོད་ཡས་ཀྱི་དབང་ཆ་ཚང་མ་ཡོད་པ་ཡིན་ན་དམངས་གཙོའི་ཐོབ་ཐང་རེད། དེ་འདྲ་གི་དམངས་གཙོའི་ཐོབ་ཐང་ང་ཚོ་མི་སེར་མོ་བ་མི་100གཅིག་ལ་གཅིག་དང་སེར་མོ་བ་ལ་གཉིས་ལ་ཡོང་ཡ་ཡོད་མ་རེད། ད་རྒྱལ་ཁབ་གཅིག་ལ་ལམ་ལུགས་གཅིག་པ་ཡོང་གི་ཡོད་དུས་ཙམ་པ་ང་ཚོའི་གནས་སྟངས་འདིའི་ཐོག་ལ་ཡ་ང་ཚོས་ད་ང་ཚོས་ལན་རྒྱག་མ་དགོས་པ་ཐོག་ནས་ད་གནད་དོན་འདི་ཐོག་ལ་ཡ་མང་པོ་ཞིག་གིས་བསམ་བློ་བཏང་ནས་འདི་གི་ཐོག་ལ་ཡ་བསྐྱར་ཞིབ་བྱེད་གལ་ཆེན་པོ་རེད། ད་གཅིག་དེ་རེད། གཅིག་དེ་གཉིས་ལ་ཡ་ད་ང་ད་ལྟ་སྤྱི་འཐུས་གྲོས་ཚོགས་སྐབས་14འི་སྐབས་སུ་འདི་ཕྱིན་ཡིན། ད་ག་རེ་ང་ཚོ་གྲོས་ཚོགས་ཟིན་བྲིས་རྒྱག་ག་ཕྱིན་ཡིན། གྲོས་ཚོགས་ཟིན་བྲིས་རྒྱག་ག་འགྲོ་བའི་གནས་སྐབས་སུ་འདིའི་ནང་ལོགས་ལ་ཡ་གཏམ་བཤད་གནང་མཁན་གྱི་ད་མཛད་གཙོ་རྣམ་པ་རེད། སྤྱི་འཐུས་རྣམ་པ་རེད། ད་མང་ཆེ་སྤྱི་འཐུས་རྣམ་པ་འདྲ་བོ་ཡིན་ན་ལོ་གཅིག་གི་ཟླ་བ་གསུམ་གྱི་ཁོང་ཚོས་བསྐྱར་ཞིབ་ཅིག་བྱེད་ཀྱི་ཡོད་རེད། བསྐྱར་ཞིབ་འདིའི་ཆེད་དུ་སྐོར་སྐྱོད་ཅིག་ཕེབས་ཀྱི་ཡོད་རེད། འདིའི་ནང་ལ་ཡ་གྲོས་ཚོགས་ནང་ལོགས་ལ་བཀའ་མོལ་གནང་མཁན་ཚང་མ་ལོ་མི་མང་སྤྱི་མང་གི་འཐུས་མི་རེད། འཐུས་མི་གཅིག་ལ་ཡ་མི་མང་འཐུས་མིའི་བསམ་ཚུལ་འཁྱེར་ཡོང་རྒྱུ་རེད་མ་གཏོགས་སྒེར་གྱི་སོ་སོ་གི་བསམ་ཚུལ་ཟེར་རེ་ནས་ ང་ཚོ་ཁོ་སེམས་ནང་ང་ཚོ་གཅིག་ང་ཚོ་ཁ་རྒྱུན་ལ་སྐད་ཆ་དེ་འདྲས་བརྗོད་ཨ། ཁའི་ནང་ལོགས་ལ་མེད་པ། སེམས་ནང་ལོགས་མེད་པ་ནས་ཁ་ནས་དུ་བ་བཏོན་འདུག་འདི་འདྲས་ཀྱི་གནད་དོན་ཙམ་མ་ཡིན་པ་ང་ཚོས་གྲོས་ཚོགས་ནང་ལོགས་ཀྱི་གནད་དོན་ཆེ་ཤོས་དེ་ག་རེ་ལབ་ན། འདི་ནང་ལ་ཡོང་མཁན་གྱི་མི་མང་གི་འཐུས་མི་དེ་ཚོས་འགན་འཁྱེར་ཚར་རེད། ང་མི་མང་གི་འཐུས་མི་བྱེད་ཀྱི་ཡིན་ཟེར་ནས་སྡིངས་ཆའི་སྒང་ལ་ཡོང་ཚུལ་དུས་ཙམ་པ། དེའི་སྒང་ལ་ཡ་བཤད་མཁན་དེ་གི་མི་མང་གི་འཐུས་མི་བྱེད་ཀྱི་ཡིན་བསམ་ནས་བཤད་གལ་ཆེན་པོ་རེད། ད་ག་རེ་ཡག་པོ་བཤད་འདྲ་བཤད་ཀྱི་ཡོད་རེད། འགའ་ཤས་ཀྱིས་འགན་མ་འཁྱེར་བའི་ཐོག་ནས་བཤད་ཀྱི་ཡོད་རེད། དེ་ང་རང་ཚོ་མི་མང་ཞིག་གིས་འོས་ཤོག་བླུགས་ཚར་བའི་རྗེས་ལ་ང་ཚོ་ལ་བཤད་ཡག་གི་ཐོབ་ཐང་ཡོད་རེད། ང་ཚོ་དམངས་གཙོའི་ཁེ་དབང་རྩོད་ལེན་བྱེད་ཡག་དང་དམངས་གཙོའི་ཁེ་དབང་ལོངས་སུ་སྤྱོད་ཡག་གི་ཐོབ་ཐང་དེ་ཡོད་དུས་ཙམ་པ་ང་རང་ཚོ་ངོས་ནས་ཡིན་ནའི་རེད། ད་ལྟ་གྲོས་ཚོགས་ནང་ལོགས་ལ་ཡ་འགན་འཁྱེར་མཁན་རྣམ་པ་ཚོ་རེད། ང་རང་ཚོས་ཀྱི་ད་འཐབ་རྩོད་ཟེར་ནའི་རེད། དབུ་མའི་ལམ་ཡིན་ནའི་རང་བཙན་ཡིན་ནའི་རེད། མཐར་ཐུག་དེ་བོད་ཀྱི་བདེན་མཐའ་ཆེད་དུ་རེད། དེ་ཡིན་ཙམ་པ་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་གནད་དོན་ག་འདྲས་ཅིག་འཕྲད་པ་ཡིན་ནའི་འདི་ཐོག་ལ་ཡང་ང་ཚོ་གལ་ཆེན་པོ་ཞེ་དྲག་རེད། གཅིག་དེ་གཅིག་དང་ད་ལྟ་མ་འོངས་པའི་གི་ད་ལྟ་ང་ཚོ་སྐབས་ད་འདི་སླེབས་ཀྱི་རེད། འོས་བསྡུ་སླེབས་ཀྱི་རེད་བ། འོས་བསྡུ་དེ་སླེབས་དུས་ཙམ་པ་ད་ལྟ་གནད་དོན་ཆེ་ཤོས་དེ་ག་རེ་རེད་ལབ་ན། སྐབས་གཉིས་དགོས་སྐབས་གཅིག་དགོས་ཟེར་རྒྱུ་ར། ད་ལྟ་ང་ཚོ་གི་འོས་ཤོག་གི་ཆེད་དུ་མ་ད་མི་མང་ལ་དྲིལ་བསྒྲགས་བྱེད་རྒྱུ་ར། ང་ཚོ་མི་ཁ་ཤས་ཅིག་དཔལ་འབྱོར་ཡོད་སྐྱོ་ཅིག་གི་དྲིལ་བསྒྲགས་བཟོ་དུས་ཙམ་པ་ཧང་སང་ཡག་པོ་ཡོང་གི་ཡོད་རེད། མི་ཁ་ཤས་ལ་དྲིལ་བསྒྲགས་ཡག་པོ་ཡོང་གི་ཡོད་མ་རེད། དེ་ཡིན་དུས་དྲིལ་བསྒྲགས་བྱེད་ཡག་གི་དཔལ་འབྱོར་གྱི་ཚད་གཞི་ཡོད་རེད། དཔལ་འབྱོར་འགྲོ་སོང་བཏང་ཡག་དུས་སང་ག་རེ་ཡིན་ནའི་བྱེད་ཐུབ་ཀྱི་རེད། གལ་སྲིད་བཀའ་བློན་གཅིག་ལ་ཡིན་པ་ཡིན་ན་ཁྱེད་རང་གིས་ཀེམ་པེན་བྱེད་ཡག་ལ་100000་མ་ཞིག་བེད་སྤྱོད་བཏང་ཆོག་གི་མེད་ཟེར་བ་ཡིན་ན། ཀེམ་པེན་བྱེད་མཁན་གཅིག་ཤུགས་བརྒྱབ་ནས་མི་མང་གིས་ངས་ཀེམ་པེན་བྱེད་ཀྱི་འདུག་ངས་གལ་ཆེ་མེད་འགྲོ་སོང་བཏང་མེད་ཟེར་གནད་དོན་འདི་འདྲ་བཤད་པ་ཡིན་ན་ག་རེ་ཞིག་ཡིན་པས། ཡོད་མ་རེད། དེ་ཡིན་ཙང་མ་ང་ཚོས་གནད་དོན་ག་འདྲས་ཅིག་ཐག་གཅོད་བྱེད་ཀྱི་ཡོད་ནའི་རེད། ཚང་མ་ལ་འདྲ་མཉམ་གྱི་ཆ་དང་ཚང་མ་ལ་ཡ་འདྲ་མཉམ་གྱི་སྡིངས་ཆ་བསྐྲུན་དགོས་རེད། གལ་སྲིད་སྤྱི་འཐུས་རྣམ་པ་ཚོ་རེད། དེ་ནང་བཞིན་གྱི་དེ་ཉིད་ལ་ཡ་ད་ཚོ་དམངས་གཙོའི་འཕེལ་རྒྱས་ལྟེ་གནས་ཁང་གིས་སྣེ་ཁྲིད་པའི་ཐོག་ནས་ད་ལྟ་ཀླབ་ཧའུ་སི་ལ་འདི་ཚོགས་རེད། སྤྱི་འཐུས་ད་མི་10་བདམས་ནས་འདི་དང་འབྲེལ་བའི་དྲིལ་བསྒྲགས་ཀྱི་རྣམ་པའི་བཟོ་འདྲ་ཞིག་གནང་པ་རེད། འདི་སྐབས་སུ་ད་འདི་བར་བསྡད་མཁན་ཁ་ཤས་ཀྱིས་ལབ་ཀྱི་འདུག་ཁོ་རང་ཡི་སྤྱི་འཐུས་ཀྱི་ནང་ལོགས་ལ་ཡ་ད་འོས་ཤོག་ལག་གཉེར་ནང་ལ་ཡོད་རེད། ཡིན་པ་ཡིན་ནའི་འདི་ནང་ལ་བདམས་ཡོད་མ་རེད། ང་མ་བདམས་ཡས་དེ་ང་ག་རེ་སྤྱི་འཐུས་ཀྱི་ཆ་རྐྱེན་ཚང་ཡོད་མ་རེད་ཟེར་འདི་འདྲ་བཤད་ཀྱི་ཡོད་རེད། དེ་ག་ཅིག་བཤད་ཀྱི་ཡོད་རེད། ཁོ་རང་ཡིན་ནའི་སྤྱི་འཐུས་ལངས་ཡོད་རེད། ང་ལ་ཁོ་ཚོ་ལས་གཞན་པ་དེ་འདྲའི་གནད་དོན་དེ་འདྲ་ཡོང་གི་རེད། དེ་ཡིན་ཙམ་པ་ང་ཚོ་གི་ད་ལྟ་སྐབས་སུ་བབས་པའི་གི་ད་ལྟ་སྤྱི་འཐུས་ལངས་ད་ལྟ་སྤྱི་འཐུས་ཀྱི་རྗེས་མ་གི་སྤྱི་འཐུས་དེའི་ཆེད་དུ་ང་ཚོ་གི་ད་ལྟ་གྲོས་ཚོགས་ནང་ལོགས་ཀྱི་གནད་དོན་དེ་ད་ལྟ་ཚོགས་སོང་བ་དེ་ཐག་ཆོད་མ་སོང་། སྐབས་གཅིག་ཀེམ་པེན་བྱས་ཏེ་སྐབས་གཅིག་གཅིག་ཡིན་པས་སྐབས་གཉིས་གཅིག་པས། སྲིད་སྐྱོང་ཡིན་ནའི་བཞག་ནས་ཕེབས་སོང་བ། ང་ཚོ་གྲོས་ཚོགས་ནང་ལོགས་ཐག་ཆོད་དགོས་མ་རེད། མི་མང་ག་འདྲས་ཐག་ཆོད་ཀྱི་ཡིན་པ། དེའི་གནད་དོན་ཐོག་ལ་ང་ཚོ་ཕྱོགས་ཡོངས་ནས་བསམ་བློ་གཏང་རྒྱུ་རེད། དེ་འདྲས་ཀྱི་གནད་དོན་གཅིག་བསམ་བློ་མ་བཏང་པ་ཡིན་པ་ཡིན་ན། མི་མང་རྩ་ནས་བསམ་ཚུལ་གཅིག་བསྡུས་པ་ཡིན་ན། དེ་ང་ཚོའི་མི་མང་གི་བསམ་ཚུལ་འདི་གའི་ཚང་མ་ལོ། གྲོས་ཚོགས་ཀྱིས་འགན་ལེན་བྱེད་ཐུབ་ཀྱི་རེད་པས། སྤྱི་འཐུས་ཀྱིས་འགན་ལེན་བྱེད་ཐུབ་ཀྱི་རེད་པས། ང་ཚོའི་མི་མང་གི་འཐུས་མི་ཁ་ཤས་ཅིག་ཕྱིན་ནས་ཡི་གེ་བཤད་རྒྱུ་རེད་ད། འོ་དེ་གནད་དོན་དེ་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ། གནད་དོན་ཆེ་ཤོས་གཅིག་རེད། ད་ལྟ་ངས་གལ་ཆེ་ཤོས་གཅིག་དེ་མི་མང་ལ་ཡ་ཆབ་ད་གལ་སྲིད་དམངས་གཙོའི་གི་ཁེ་དབང་ལོངས་སུ་སྤྱོད་དགོས་ན་མི་མང་ལ་དམངས་གཙོའི་གི་གོ་རྟོགས་ཡག་ཐག་ཆོད་ཅིག་སྤྲད་ཡ་དེ་གལ་ཆེ་ཤོས་རེད། ད་ལྟ་ཡང་ང་ཚོ་དམངས་གཙོའི་ལམ་བུ་གཅིག་ལ་བསྐྱོད་བསྡད་ཡོད་རེད། འདས་པའི་མི་ལོ་50་གི་ནང་ལོགས་ལ་དམངས་གཙོའི་ལམ་བུ་གཅིག་ལ་བསྐྱོད་བསྡད་ཡོད་རེད་དེ། དམངས་གཙོའི་ཁེ་དབང་ལོངས་སུ་སྤྱོད་ཡ་གི་ཆེད་དུ་དམངས་གཙོའི་གོ་རྟོགས་ཡོད་མ་རེད་ཁ་ཤས་ལ། ད་ལྟ་དཔེ་བཞག་ན་དམངས་གཙོའི་གཞིས་ཆགས་ག་རེ་ཅིག་ལ་མ་བྱས་ན་དམངས་གཙོའི་ཐོབ་ཐང་ལོངས་སུ་སྤྱོད་ཡ་ལ་ཆ་རྐྱེན་ག་རེ་ཚང་དགོས་རེད། དམངས་གཙོའི་ལམ་བུ་ཅིག་ལ་ཡ་བསྐྱོད་ཡ་ལ་ཆ་རྐྱེན་ག་རེ་དགོས་རེད་ཟེར་ན་ཤེས་ཀྱི་མ་རེད་ཁ་ཤས། དེ་རྒྱུ་མཚན་ཁོང་ཚོ་ལ་དཀའ་ངལ་ཁོང་ཚོའི་གི་ནོར་འཁྲུལ་མ་རེད། དེ་ང་ཚོའི་སྣེ་ཁྲིད་མཁན་གྱི་གཞུང་རེད། དེ་ནང་བཞིན་གྱི་ཤེས་ཡོན་ཅན་གྱི་དཔུང་ཁག་རེད། དེ་ཚོ་ངོས་ནས་འགན་མ་འཁྱེར་ཙང་ད་ལྟ་ད་ང་ཚོ་གི་མི་མང་མང་པོ་ཅིག་གིས་འོས་ཤོག་བླུགས་མེད་ལབ་ད་ཁ་ཤས་བླུགས་མེད་ལབ་ཁོ་ལ་ང་ཤེས་ཀྱི་མེད། ཁོ་མི་ག་འདྲས་ཡོད་མེད་ཤེས་ཀྱི་མེད་ཟེར་རྒྱུ་མཚན་ག་རེ་ཐུག་གི་ཡོད་ལབ་ན། ཁོས་མི་མང་འདི་ད་ལྟ་འོས་ཤོག་བླུགས་མཁན་གྱི་མི་དེ་གི་གནས་སྟངས་ག་འདྲས་ཡོད་མེད། མི་དེ་སློབ་སྦྱོང་བརྒྱུད་རིམ་ག་འདྲས་ཡོད་མེད་དེ་མི་མང་གི་ངོས་ནས་མར་དྲིལ་བསྒྲགས་བྱེད་ཐུབ་ཡོད་མ་རེད། འདི་ང་རང་ཚོའི་ངོས་ནས་གལ་ཆེ་ཤོས་ཅིག་རེད། འདིའི་ཐོག་ལ་ང་ཚོས་ཤུགས་རྒྱབ་ཡ་གལ་ཆེན་པོ་རེད། ད་ད་ལྟ་གྲོས་ཚོགས་ནང་ལོགས་ཀྱི་གནད་དོན་འདིའི་ཐོག་ལ་ཡིན་པ་ཡིན་ནའི་རེད། ང་ཚོ་གི་ལན་འཚོལ་དགོས་རེད། ལན། དྲི་བ་གསལ་དེ་སྤྱི་ཚོགས་ཀྱིས་དྲིས་ཡོང་གི་རེད། དྲི་བ་གསལ་དེ་སྤྱི་ཚོགས་ཁྲོད་ལ་ལངས་སླེབས་ཀྱི་ཡོད་རེད། ལན་གསལ་དེ་ང་ཚོས་འཚོལ་དགོས་རེད། ལན་མང་པོ་གཅིག་གི་ནང་ནས་ཐུན་མོང་གི་ལན་དམིགས་བསལ་ཅིག་ཡོང་གི་རེད། དེ་ག་ཅག་ན་ནི་ང་ཚོ་གཏན་འབེབས་ཀྱི་ལན་གསལ་ཅིག་ཐོག་ལ་ཡ་བབས་ཐུབ་ན་ཡག་པོ་ཡོད་རེད་ཟེར། ད་ལྟ་ང་ཚོ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་ལ་གཉིས་སླེབས་ཀྱི་འདུག་བ། ད་དེ་དམངས་གཙོ་གི་ནང་ལོགས་ཀྱི་ད་ཐོབ་ཐང་དེ་དམངས་གཙོ་གི་ད་ཁེ་ཕན་གཙོ་བོ་དེ་རེད་བ། དམངས་གཙོ་གི་གྲུབ་ཆ་གཙོ་བོ་དེ་མི་རེ་རེ་ངོས་ནས་རེད་བ། དེ་ནས་ང་ཚོའི་ཐོབ་ཐང་ཆ་དེ་ནི་ད་ཞུ་ཞུ་དཀའ་ངལ་ཡོད་མ་རེད། བཙན་བྱོལ་ནང་ལ་ད་འཚོ་བ་མི་འདུག་ལབ་ཀྱི་འདུག་བ། ཐོབ་ཐང་ལ་ཞེ་དྲག་ཞེ་དྲག་རྙོག་དྲ་སླེབས་ཀྱི་མི་འདུག་དེ་མིན་དེ་དམངས་གཙོ་རང་ཤུགས་གལ་ཆེན་པོ་ཆགས་ཀྱི་ཡོད་མ་རེད། དམངས་གཙོ་ལས་དེ་གལ་ཆེན་པོ་ཆགས་ཡོད་མ་རེད། ཐོབ་ཐང་རག་བསྡད་ཡོད་རེད། ང་ཚོའི་ཐོབ་ཐང་དེ་ལ་ཐོབ་ཐང་ཆེན་པོ་བཞི་ཕྱེ་ཡོད་རེད་བ། འགྲོ་སྐྱོད་ཀྱི་རང་དབང་དང་ནི་ག་རེ་ཅིག་དེ་འདྲའི་ཁོ་རང་མཉམ་འབྲེལ་སྤྱི་ཚོགས་ཁོ་རང་བཞི་བརྩི་གི་ཡོད་རེད་བ། གཙོ་བོ་བཞི། ད་ཡན་ལག་ག་ཚོད་ཡིན་མིན་ངས་ཧ་གོ་མེད་རེད་བ། ཏག་ཏག་གྲངས་ཀ་ཏག་ཏག་ཅིག་ཧ་གོ་མེད། དེ་རེད་ད། ད་རྡོག་རྡོག་ངས་བཤད་དེ་ག་རེ་ལབ་ན། བཙན་བྱོལ་ནང་གི་དམངས་གཙོའི་གི་ད་ཐོབ་ཐང་བཞག་ཞུ་བ་ད་ངས་བཤད་མོ་བྱས། ད་དམངས་གཙོ་གི་ད་ལྟ་གནས་བབ་དེ་ག་འདྲ་ཞིག་སླེབས་ཡོད་རེད་ཟེར་བ། འོ་དེ་རེད་ད། ད་དམངས་གཙོ་གི་གནས་བབ་དེ་ངས་འདི་འདྲ་ཞིག་སླེབས་ཤག་ཨ་ནི་སྤྱི་ཚོགས་ནང་ལ་འདི་འདྲ་ཞིག་ཟིང་ལངས་གི་འདུག་དེ་ངས་བཤད་ཐུབ་མེད་རེད་བ། དེ་བཤད་ན་ཞེ་པོ་ཞིག་ཁྱབ་ཆེན་པོ་ཆགས་ཀྱི་མི་འདུག་རེད་བ། ད་བཙན་བྱོལ་ནང་གི་དམངས་གཙོ་གི་གནས་བབ་ཞིག་འདུག་བ། དེ་ཤེས་པ་ལ་རེད་བ། ད་ང་ཚོ་ལྟ་ས་ཅིག་ག་རེ་ཡོད་ལབ་ན། བཙན་བྱོལ་བོད་གཞུང་། ད་བོད་གཞུང་ལབ་ན་ད་བོད་གཞུང་ད་ཡོད་མ་རེད། ད་སྤྱི་འཐུས་གྲོས་ཚོགས་རང་ཆགས་ཀྱི་ཡོད་རེད་བ། འཛིན་སྐྱོང་། ཨ་ནི་བཀའ་ཤག་ཨ་ནི་སྤྱི་འཐུས་གྲོས་ཚོགས། དེ་ནི་ཁྲིམས་ཁང་། དེ་ནི་མི་མང་། དེ་ཚོ་ལ་བལྟས་པ་ཡིན་ན་ད་ལྟ་ང་ཚོ་གི་དམངས་གཙོ་གི་ད་ལྟ་གི་གནས་བབ་ཞིག་འདུག་བ། གོ་བ་ལེན་ཕལ་ཆེར་རག་ཐུབ་ཀྱི་དྲན་འདུག་བ། དཔེ་ཆ་བཞག་པ་ཡིན་ན། ད་དམངས་གཙོ་ཡིན་དུས་ཁོ་སྐད་ཆ་འདྲ་མི་འདྲ་བཤད་ཆོག་གི་རེད་ལབ་ཅིག་སྐད་ཆ་བཤད་ཀྱི་རེད་བ། ད་དེ་དབྱིན་ཇི་ནང་ལ་སྐད་ཆ་ཞུ་བ་དབྱིན་ཇིའི་མཁས་དབང་ཅིག་གིས་གལ་སྲིད་ཁྱོད་རང་གིས་སྐད་ཆ་བཤད་ཡ་དེ་ལ་རྒྱུ་མཚན་ཡོད་ཡང་ཡོད་ན་ཡང་འགྲིག་གི་རེད། མེད་ན་ཡང་འགྲིག་གི་རེད། ཡིན་ནའང་ཁྱོད་རང་གིས་སྐད་ཆ་བཤད་ཡ་གི་ཐོབ་ཐང་ཞིག་ཡོད་རེད་བ། དེ་ལ་ངེད་ཀྱིས་སྲོག་བློས་དགོས་རུང་ཁྱོད་འགན་སྲུང་བྱེད་ཀྱི་ཡིན་ཟེར་བ། ཉི་མ་ང་དང་པོ་གོ་མྱོང་ཡོད་སློབ་གྲྭ་ལ། ད་དེང་སང་རྡོ་བསམ་བློ་བཏང་དུས་དེང་སང་ང་ཚོ་སྤྱི་ཚོགས་ནང་ཟིང་མང་པོ་ཞིག་ལངས་ཡོང་གི་འདུག་ད་དྲ་རྒྱ་ཁག་ལ་རེད་བ། ཉེས་མེད་སྐྱོན་འཛུགས་བྱས་དེ་འདྲ་ཡོང་དུས་ངས་ཁོ་སྐད་ཆ་དེ་ཏག་ཏག་ཚང་ཡོད་མ་རེད་དྲན་གྱི་ཡོད་རེད་བ། ད་དེ་གར་ཁ་སྣོན་ག་རེ་བྱེད་དགོས་ལབ་ན། བདེན་པ་དང་རྒྱུ་མཚན་ཡོད་པ་ན་བདེན་པ་གང་ཞིག་ལ་གཞན་ཕན་ཐོགས་འདུག་ན་སྤྱི་ཚོགས་ལ་མི་སྒེར་ལ་ཕན་ཐོགས་འདུག་ན། སྐད་ཆ་དེ་ལ་རེད་བ་བཤད་ཡ་གི་ཐོབ་ཐང་ཞིག་ཡོད་རེད་བ། དེ་ལ་ངས་སྲོག་ཡིན་ནའི་བཞག་ནས་རེད་བ་ཁྱོད་རང་ལ་སྲུང་སྐྱོབ་བྱེད་ཀྱི་རེད། གཞན་པ་ཅིག་ཆོས་ཡོད་ཆོག་མེད་ཆོག་ཚང་མ་བཤད་ན་རེད་ད་མི་ལ། ད་རེས་སྤྱི་ཚོགས་ཐུག་པ་དཀྲུག་དཀྲུག་དཀྲུག་ན་ངས་ཆོས་ཀྱི་སྐད་ཆ་བཤད་ཡ་གི་ཐོབ་ཐང་དེ་ལ་ངས་སྲོག་ད་ཕར་བཞག་རེད་བ། ད་ནི་ངས་ཡ་བྱེད་མ་རེད་བ། ད་ངས་བསམ་བློ་བཏང་སྟངས་ཤིག་རེད་བ། ད་ག་རང་རེད། ད་ཅི་གསུང་སྐྱོན་ནང་བཞིན་ང་ཚོ་ཡི་དམངས་གཙོ་དེ་ཡང་དག་པ་ཞིག་འགྲོ་མ་ཐུབ་རྒྱུ་མཚན་དེ་ང་རང་སྒེར་གྱི་བསམ་ཚུལ་རེད། ད་དེ་ཡང་གང་ཡིན་ཟེར་ན་དེ་ལ་ད་ལྟ་དམིགས་བསལ་གྱི་འདི་ད་འགྲོ་བ་མིའི་ཐོབ་ཐང་ལ་ལ་ས་ར་ད་དེ་ད་ལྟ་ང་རང་བཤད་དེ་འགྲོ་བ་མིའི་ཐོབ་ཐང་རང་ར་དེ་ཨ་ནི། ད་ག་ལབ་ན་ང་ཚོ་ཡི་ད་དམངས་གཙོ་འདི་སྔོན་མ་ང་ཚོ་ཡི་1960་འདི་གཡས་གཡོན་འདི་ལ་ད་དེ་ཙམ་པ་ལ་ང་རང་ཚོའི་བོད་པའི་གི་སྤྱི་ཚོགས་འདི་ལ་ཡ་བསམ་བློ་ཞིག་བཏང་དགོས་ར། སྐབས་དེ་དུས་ཙམ་པ་ལ་ང་ཚོ་དམངས་གཙོ་ཐོབ་ཡོད་རེད། ཡིན་ནའི་དམངས་གཙོ་ཐོབ་པ་ཡིན་ནའི་ལས་དམངས་གཙོ་ཐོབ་པ་ཡིན་ན་ད་རྒྱལ་ཁབ་གཞན་པ་ད་རྒྱལ་སྤྱི་སུ་ཡིན་ནའི་རྒྱལ་ཁབ་དེ་སོ་སོ་ལ་མི་འདས་ཨ་ནི་ག་ལ་ད། སོ་སོ་ལ་མྱངས་མྱོང་གི་ལོ་རྒྱུས་རེ་རེ་ཡོད་རེད། ཡིན་ན་ང་རང་ཚོའི་སྐབས་དེ་དུས་ག་རེ་ལབ་ན་དམངས་གཙོ་ད་ང་ཚོ་ཐོབ་ཡོད་རེད། ཡིན་ནའི་ལས་དེ་སྐབས་དེ་དུས་ང་རང་ཚོའི་གི་སྤྱི་ཚོགས་དེ་ག་འདྲས་ལབ་ན། ང་རང་ཚོའི་གི་ད་ལོ་རྒྱུས་ཐོག་ལ་བཤད་པ་ཡིན་ན་བོད་དེ་ག་འདྲས་ལབ་ན་རྒྱལ་ཁབ་གཞན་པ་དང་འབྲེལ་བ་མེད་རྒྱུ་ཅིག་ཐོབ་རྒྱག་གོ་རྒྱག་གཞུང་ཤོར་ནས་ནི་དུས་ཅིག་སླེབས་དུས་ཙམ་པ་ལ་རྒྱལ་སྤྱི་གི་གོ་རྟོགས་ཡོད་མ་རེད། ཆབ་སྲིད་ཀྱི་གོ་རྟོགས་ཡོད་མ་རེད། དེང་དུས་ཀྱི་ཤེས་ཡོན་ཚང་ཡོད་མ་རེད། དེ་འདྲས་ཅིག་སྒང་ལ་ནི་ད་གང་ང་ཚོ་ཡི་དབུ་ཁྲིད་མཆོག་གིས་ད་གནང་ཡིན་ནའི་མི་མང་གི་ད་ག་ལ་འོར་ད་སོ་སོ་གི་ཅིག་སོ་སོ་ལ་མི་འདས་ད་ནོར་བུ་ཅིག་ཡོད་ཡིན་ནའི་ནོར་བུ་དེ་བེད་སྤྱོད་བཏང་སྟངས་མ་ཤེས་ནས། བཏང་སྟངས་མ་ཤེས་པ་དེ་ག་རེ་ལབ་ན་ད་ང་ཚོ་ལོ་རྒྱུས་ཀྱི་རྒྱབ་ལྗོངས་ལ་ཡར་འགྲོ་ཡ་ར། ད་ང་ཚོ་མང་པོ་ཅིག་རྒྱལ་སྤྱི་དང་འབྲེལ་བ་ཡོད་མ་རེད། གོ་རྟོགས་མེད། དེ་འདྲས་ཅིག་དུས་ཚོད་ཅིག་ལ་ང་ཚོ་ར་ད་ད་ལྟ་འོ་ཕྱིན་ནི་འདི་ད་ལྟ་མང་གཙོ་དེ་ཡག་པོ་ཞིག་འགྲོ་མ་ཐུབ་ཡ་དེ་རེད་བསམ་གྱི་འདུག་ར། གཅིག་ནས་ག་ལབ་ན་ང་རང་ཚོ་གི་དམངས་གཙོ་དེ་ཐོབ་པའི་དུས་ཚོད་དེ་ལ་ཡ་ད་བོད་གཉིས་ཀ་མི་འདས་བོད་དེ་ག་རེ་ཕྱི་ནང་དབྱེ་བ་ཕྱེ་བསྡད་ར། ཕྱེད་ཀ་ཅིག་བཙན་བྱོལ་ལ་ཡོད་རེད། ཕྱེད་ཀ་ཅིག་བོད་ལ་ཡོད་རེད། ད་དམངས་གཙོ་ཐོབ་པ་ཡིན་ནའི་ལས། ང་རང་ཚོ་བོད་ནང་ལ་ཡོད་རྒྱུ་དེ་ཚོ་ལ་དམངས་གཙོ་ཡང་དག་པ་ཅིག་གི་ད་གོ་ད་དེ་འདྲས་ཅིག་གནང་ཡོད་རེད་ནི་གོ་བ་ཙམ་མ་ཞིག་དངོས་གནས་ལག་ལེན་བསྟར་ས་ཅིག་ཡོད་མ་རེད། ཨ་ནི་དེ་ལ་ཡོད་རྒྱུ་དེ་ཚོ་གོ་རྟོགས་ཡོད་མ་རེད། ཨ་ནི་འདི་བར་དེ་ལ་ད་ཟམ་པ་ཞིག་དགོས་ར། འདུམ་བྱེད་མཁན་ཅིག་ཡོད་མ། དེ་འདྲས་ཅིག་མེད་པའི་རྐྱེན་གྱིས་ང་ཚོ་དམངས་གཙོ་དེ་ཡག་པོ་ཞིག་འགྲོ་ཐུབ་ཀྱི་མ་རེད་བསམ་གྱི་འདུག་ར། ཨ་ནི་ད་གཅིག་ད་ག་རང་རེད། ད་ཅི་ཁོ་སོང་ཨ་ནི་ཞིག་ང་ཚོ་རིན་ཐང་མ་སྤྲད་དེ་ག་ལབ་ན། རྒྱལ་ཁབ་ཁ་ཤས་སོ་སོ་རང་བཙན་རྩོད་ཡ་ལས་མང་དམངས་གཙོ་རྩོད་ཡ་དེ་ལས་དཀའ་ལས་ཁག་ཡོད་ར། ཡིན་ན་ང་རང་ཚོ་ག་ལབ་ན་ཐོབ་རྒྱག་གོ་རྒྱག་ཅིག་ཐོབ་དུས་ཙམ་པ་དེ་ལ་རིན་ཐང་ཅིག་ཡོད་མ་རེད། རིན་ཐང་མེད་པའི་རྐྱེན་གྱིས་དེ་ལ་ད་ང་ཚོ་ཡ་ཧ་ལོ་ཆེ་མཐོང་འགྲོ་མི་འདུག་ཨ། ཆེ་མཐོང་མེད་པའི་རྐྱེན་གྱིས་དེ་ལ་ཚོར་བ་ཡོད་མ་རེད། ཚོར་བ་མེད་པའི་རྐྱེན་གྱིས་འགན་ལེན་གྱི་མི་འདུག་ཨ། འགན་མ་ལེན་ན་ཨ་ནི་ལས་འགུལ་ག་རེ་ཞིག་སྤེལ་ཡོད་ནའི་གྲུབ་འབྲས་ཡོད་མ་རེད། དེ་འདྲས་ཅིག་རེད་བསམ་གྱི་འདུག་ར། སྤྱིར་བཏང་གི་ད་འདི་ད་གོང་ནས་མང་པོ་ཞིག་གིས་གསུངས་སོང་། ང་རང་ཚོའི་མང་གཙོ་དེ་ཨ་ནི་ཅིག་ཉི་མ་གཅིག་ལ་ཡང་དེ་ལྟར་སྐད་འབོད་རྒྱག་ཡ་དང་ཨ་ནི་འཁྲུག་འཛིང་བྱེད་དགོས་ཡ་གང་ཡང་མ་བྱུང་བའི་སྒོ་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མར་གསོལ་རས་ཕུལ་བཞག་པ་ཞིག་རེད་ལབ་ཀྱི། ད་ང་ཚོའི་དཔེ་དེ་གཟི་བརྗིད་དང་སྤོབས་པ་གི་སྒང་ནས་ཅིག་ངོམ་བསྡད་ཡ་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་རེད། ཡིན་པ་ཡིན་ན་ང་རང་ནམ་རྒྱུན་དུ་ཚོར་སྣང་ག་རེ་བྱུང་གི་ཡོད་ལབ་ན། ང་ཚོའི་མང་གཙོ་རག་སྟངས་དེ་དཔེ་དེ་ཐབས་སྐྱོ་བོ་ཅིག་ག་རེ་ཟེར་དགོས་རེད། མང་གཙོ་རག་སྟངས་དེ་ད་སྤྱིར་བཏང་གནང་མཁན་གི་ད་དངོས་གནས་དཔེ་དེ་ཧ་སང་འཛམ་བུ་གླིང་གི་སྒང་བ་ད་སྔ་ཅིག་བྱུང་མྱོང་མེད་ཡ་ཟེར་ན་འགྲིག་བསྡད་པ་དེ་འདྲ་ཞིག་གི་སྒང་ནས་གནང་བཞག་རེད། ན་ང་ཚོ་མང་གཙོ་རག་ཡོད་ར། རག་སྟངས་དེ་ངས་ཡག་པོ་ཞིག་རག་མི་འདུག་ལབ། རྒྱུ་མཚན་ཆི་ཟིག་ཡག་པོ་ཟིག་རག་མི་འདུག་ཞུ་ཡ་ཡིན་ན། མང་གཙོ་རག་སྟངས་དཀའ་ལས་གཅིག་ར་རྒྱབ་མ་དགོས། མང་གཙོ་རག་བཞག་པ་འདི་གི་ད་ལྟ་ང་ཚོའི་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་མང་གཙོའི་རིན་ཐང་ངོས་མ་ཟིན་པ་དང་། མང་གཙོའི་ཨ་ནི་ལག་བསྟར་ཡག་པོ་མ་བྱས་པའི་ཨ་ནི་ད་རྙོག་གླེང་རིགས་ཨ་ནི་བཀའ་སྤྱི་གི་འོས་བསྡུ་གི་ཁྲོད་ཡ་ཡིན་ན་འདྲ་མང་པོ་ཟིག་བྱུང་བསྡད་ཀྱི་ཡོད་པ་དེ། མང་གཙོ་དང་པོ་ཨ་ནི་ང་ཚོ་ལ་རག་སྟངས་ཀྱི་བརྒྱུད་རིམ་གྱི་ཆ་ནས་དཀའ་ངལ་མ་བྱུང་བ་གི་རྒྱུ་མཚན་གྱིས་ཨ་ནི་ང་ཚོའི་མང་གཙོའི་རིན་ཐང་དེ་ངོས་འཛིན་ཡག་པོ་ཟིག་བྱེད་མ་ཐུབ་པ་རེད། ང་རང་གི་ནམ་རྒྱུན་དེ་འདྲའི་བསམ་འདུག་གི། ད་དེ་ང་ཚོའི་དཔེ་མཚོན་ཆུང་ཆུང་ཞིག་གི་སྒང་ནས་ཨ་ནི་གོ་བ་བླངས་ན་ཨ་ནི་ཞེ་དྲག་ཧ་མི་ཤེས་དེ་འདྲ་མ་རེད། ད་དཔེར་ན་ང་ཚོས་ཨ་ནི་དཀའ་ལས་གང་ཡང་མ་བརྒྱབ་པའི་སྒོ་ནས་ཨ་ནི་མི་ཞིག་གི་ལག་ལ་སོ་སོ་དཔལ་འབྱོར་ཡིན་ན་འདྲ། ག་རེ་གི་ཐོན་འབབ་ཡིན་ན་འདྲ། སོ་སོ་ཡོང་གི་ཡོད་ན་མི་དེ་གི་ག་རེ་ལབ་ན་ཕར་ཕྱོགས་གི་དེ་གི་རིན་ཐང་ཞིག་ངོ་ཤེས་གི་ཡོད་མ་རེད། སོ་སོ་གི་དཀའ་ལས་ཀྱི་ཉི་མ་གཅིག་གི་ལས་ཀ་བྱས་ནས་ཨ་ནི་རག་པའི་ཡོང་འབབ་དེ་ཡིན་ན་ཨ་ནི་སོ་སོ་ལ་དངོས་གནས་རིན་ཐང་གཅིག་ཡོད་རེད། ག་རེ་བྱས་ནས་སོ་སོ་གི་འགྲོ་སོང་མང་པོ་ཞིག་བཏང་ཡོད་རེད། དཀའ་ལས་བརྒྱབ་ཡོད་རེད། ཆུད་ཟོས་བཏང་ཡོད་རེད། འོ་དེ་འདྲ་ཞིག་ཡོང་དུས་ང་རང་ཚོའི་མང་གཙོ་རག་སྟངས་དེ། ད་ང་ཚོ་དངོས་གནས་འཛམ་བུ་གླིང་སྤྱི་ཆེན་གྱི་མང་གཙོ་རག་སྟངས་ཀྱི་བརྒྱུད་རིམ་ཞིག་གི་ཁྲོད་ནས་ཡོང་ཡོད་ན། ང་ཚོ་ད་ལྟའི་གནས་སྟངས་ལས་ཨ་ནི་གནས་སྟངས་གཞན་པ་ཅིག་ཨ་ནི་ཁྲིད་ཡོད་ཀྱི་རེད་བསམ་གྱི་འདུག་ད་ལྟ་བྱུང་དུས་ང་ཚོ་ད་འོ་ན་མང་གཙོ་ཨ་ནི་དེ་ལྟ་བུའི་ང་ཚོའི་མང་གཙོ་དེ་ད་འཕེལ་རྒྱས་དང་ཡར་རྒྱས་གོང་འཕེལ་གྱི་ངོ་བོ་ལ་ག་འདྲས་སུ་གཏང་དགོས་རེད་ལབ་ན། ད་དེང་སང་གི་ཨ་ནི་སྤྱི་ཚོགས་འདི་ད་ང་ཚོའི་ད་ལྟའི་དུས་རབས་འདིའི་ནང་ལོགས་ཡིན་ན། ད་མང་གཙོ་ཟེར་ན་ཧ་ལམ་མང་ཆེ་བ་ཅིག་ད་མང་གཙོའི་ཤེས་བྱ་ཡོད་རེད་ཟེར་ན། གཏན་འཁེལ་ནས་ཨ་ནི་བཤད་ཐུབ་མི་འདུག་ང་རང་ངོས་ནས་ཡིན་པ་ན་མང་གཙོ་དེ་རྦད་དེ་ཅིག་དར་ཆ་འདྲ་བོ་ཆགས་འགྲོ་གི་འདུག་ཅིག་བཀའ་སྤྱི་དང་ཨ་ནི་ད་དེ་འདྲ་གི་འོས་བསྡུ་ག་རེ་གི་ཁྲོད་ཡིན་པ་ཡིན་ན་མང་གཙོ་དགོས་རེད། ང་ཚོ་ལ་རྦད་དེ་ཨ་ནི་མང་གཙོ་ཚད་དང་ལྡན་པ་ཡོད་རེད། མང་གཙོ་ལོངས་སུ་སྤྱོད་དགོས་རེད་ལབ་ཀྱི་སྐད་ཆ་སྙན་པོ་བཤད་ཙམ་ཟིག་མ་གཏོགས་དོན་དམ་གྱི་མང་གཙོ་དེ་ལག་ལེན་ག་གམ་ཟིག་བྱེད་གི་ཡོད་རེད་ལབ་ན་ད་ལྟ་ང་ཚོའི་སྤྱི་ཚོགས་འདིའི་ཐོག་ལ་ཧ་ཅང་གི་རྦད་དེ་མང་གཙོའི་ཤེས་ཚད་དེ་སྐྱོ་བོ་རེད་བསམ་གི་འདུག་དེ་བྱུང་དུས་ད་ང་ཚོ་ཡར་རྒྱས་སུ་ག་འདྲས་སུ་གཏོང་དགོས་རེད་ལབ་ན། ད་དམའ་རིམ་སློབ་གྲྭ་ཨ་ནི་ད་ང་རང་ཚོའི་བུ་ཕྲུག་ཆུང་ཆུང་དེ་ཚོ་ལ་མང་གཙོའི་ཨ་ནི་གཞི་རྩའི་ཨ་ནི་ཤེས་བྱ་གི་ཨ་ནི་རྨང་གཞི་མཐུག་པོ་བསྐྲུན་དགོས་པ་དེ་དཔེ་གལ་ཆེན་པོ་རེད། ད་ང་དང་ང་ལྟ་བུ་ལོ་ན་འདུག་སེ་ཕྱིན་ནས་ཡར་ཡར་ཡར་འགྲོ་བསྡད་དགོས། ད་ང་ལས་ཀྱང་ཆེ་བ་དེ་འདྲ་ཡིན་ན་ད་ཁག་པོ་རེད། ཧ་ལམ་མང་གཙོ་གི་ཅིག་རྦད་དེ་ཨ་ནི་འཐུས་སྒོ་ཚང་བ་ཅིག་ཨ་ནི་བསྐྲུན་དགོས་ལབ་ན་ཧ་ཅང་ཁག་པོ་རེད། ཡིན་ནའང་འབྱུང་འགྱུར་གྱི་མི་རབས་དེ་ཚོ་ལ་མང་གཙོའི་གཞི་རྐང་བརྟན་པོ་ཅིག་ཚུགས་པ་ལ་གཞི་རིམ་ནས་ཨ་ནི་ད་སློབ་གྲྭ་གི་ཨ་ནི་དུས་སྐབས་ནས་མང་གཙོའི་ཨ་ནི་ག་རེ་གི་རྨང་གཞིའི་ཤེས་བྱ་གི་ཨ་ནི་ག་རེ་ཟེར་དགོས་རེད། འཐུས་སྒོ་ཇེ་ཚང་གཏང་དགོས་དེ་ང་རང་གི་ཧ་ཅང་གི་གལ་ཆེན་པོ་ཅིག་མཐོང་སོང་། ད་མང་གཙོ་གི་ད་གནས་བབ་དེར་ད་ཉེ་ཆར་ད་མང་པོ་ཅིག་ཁ་གསལ་བོ་གསུངས་འདུག་ད་ངས་ཁ་གསལ་བོ་ལབ་ཤེས་ན་ཁག་མི་འདུག་ར། ད་དམངས་གཙོ་སྐོར་དེར་ད་དཔེ་བྱས་ན་སྤྱི་འཐུས་གྲོས་ཚོགས་འདྲ་བོ་ཡིན་ན་ཁྲིམས་བཟོ་ལྷན་ཁང་ཆགས་ཀྱི་ཡོད་རེད། ད་ཁྲིམས་བཟོ་ལྷན་ཁང་ནང་ལ་ད་ལྟའི་བར་དུ་རྙོག་དྲ་ཆེ་ཤོས་རྒྱ་ནག་གིས་བེད་སྤྱོད་བཏང་ཐུབ་ཡའི་གནས་ཚུལ་ཕལ་ཆེར་གཉིས་གསུམ་བྱུང་ཡོད་རེད། ད་དང་པོ་དེ་ལ་ག་རེ་ལབ་ན་སྤྱི་འཐུས་གཅིག་གིས་ཚུར་ཚོགས་བཅར་སྐབས་སུ་ལ་དེ་དངུལ་རྩིས་སྒང་ལ་འགྲིག་མ་འགྲིག་ཅིག་སྒང་ལ་རེད་བ། གཞུང་གི་ཆོག་མཆན་གནང་མ་གནང་ཅིག་སྒང་ལ་ཨ་ནི་ཁོ་རང་ཚོ་ཤོག་ཁག་ཅིག་བསྒྲིགས། ད་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཕལ་ཆེར་བུ་མོ་གཅིག་བྱས། ཨ་ནི་ད་གང་ལྟར་མི་12་ཙམ་སྤྱི་འཐུས་དེ་ཚོར་བྱེད་སྟངས་ག་རེ་བྱས་ལབ་ན་རྒྱ་གར་གྲོས་ཚོགས་ནང་བྱས་རེད། ད་ཀ་ཤི་མིར་དེ་རྐུབ་བཀྱག་ཞུ་ཅོག་ཙེ་ཞུ་བྱེད་ཀྱི་འདུག་བ། དེ་འདྲས་ད་བྱས་ཡོད་མ་རེད། སྤྱོད་པ་དེ་འདྲས་ཧང་སང་ཡོད་རེད་བ། ཡིན་ནའི་གྲོས་ཚོགས་མ་གྲོལ་སྔོན་ལ་ཁོ་རང་ཚོ་ཕྱིར་ཐོན་ཤག་དེ་ཐེངས་མ་དང་པོ་དེ་རེད། དེ་ལ་ང་ཚོས་དོ་སྣང་བྱས་ཡོད་མ་རེད། མི་མང་གིས་དོ་སྣང་བྱེད་ས་འགྲོ་གི་མ་རེད། དེ་འཛིན་སྐྱོང་རང་རེད་བ། ད་དེ་མ་བྱས་པ་ལ་བརྟེན་ནས་གཉིས་པ་དེ་ག་རེ་བྱས། ཉེ་ཆར་རང་རེད་བ། བཀའ་ཤག་སྤྱི་འཐུས་ལྷན་ཚོགས་ནས་མར་ཐོན་ཤག་ད། དེ་ཡིན་དུས་ཁོ་དམངས་གཙོ་རེད། དམངས་གཙོ་དེ་ལ་སྒྲིག་གཞི་ཅིག་དགོས་རེད་བ། ད་དེ་སྒྲིག་གཞི་མེད་པའི་སྒྲིག་གཞི་ཁ་གསལ་མེད་པའི་རྟགས་སྟོན་གྱི་ཡོད་རེད་བ། གལ་སྲིད་བློ་བཟང་སེང་གེ་དང་བཀའ་ཤག་འགོ་ཁྲིད་ཅིག་ཕྱི་ལོགས་ཐོན་པ་ཡིན་ན། བཀའ་ཤག་ངོས་ལ་ཉེས་ཆད་ག་རེ་ཡོང་གི་རེད། ཉེས་ཆད་བཏང་ཡ་ཐོབ་ཐང་དེ་ཡོད་རེད་སྤྱི་འཐུས་ལྷན་ཚོགས་ལ། ཁོ་ཐོབ་ཐང་སྤྱི་འཐུས་ལྷན་ཚོགས་ནང་ལ་མཐོ་ཤོས་དེ་རེད་བ། ད་ང་ཚོགས་པ་ནང་མཐོ་ཤོས་དེ་སྤྱི་འཐུས་ལྷན་ཚོགས་རེད་བ། བཀའ་ཤག་སྤྱི་འཐུས་ནང་ལ་ག་མ་རེད། ང་སྤྱི་འཐུས་ལས་ཀ་བྱེད་ཡོད་རེད་བ། ག་གེ་མ་རེད། ཁོ་དྲི་བ་བཏང་ས་ཅིག་རེད། བཀར་ས་དེ་བཀའ་ཤག་རེད། བཀར་མཁན་དེ་སྤྱི་འཐུས་རེད། ག་རེ་ག་རེ་འགྲོ་གི་རེད་ད། འོ་དེ་གནས་བབ་ཅིག་རེད་ད། ཉེ་ཆར་རང་རེད་ཡང་། སྤྱི་འཐུས་སྤེན་པ་ཚེ་རིང་ད་ལྟ་དེ་འགྲོ་བསྡད་པའི་སྐབས་སུ་ལ། འོས་ཤོག་དེ་འགྲོ་བསྡད་པའི་སྐབས་སུ་ལ་ཡང་སྤྱི་འཐུས་ད་ག་རང་ཕལ་ཆེར་ད་ག་རང་རེད་ལབ་ཀྱི་འདུག་ང་གསལ་བོ་མེད་ནས་དེ་ངས་མཐོང་ཟེར་བ། སྤྱི་འཐུས་ད་ག་རང་ཅིག་གིས་ལྡི་ལི་ལ་ཡ་ད་ལྟ་མན་ཇུ་ཏི་ལ་ལ་བོད་པ་གཉིས་གྲི་བཙུགས་རེས་བྱས་ནས་རེད་བ། དེ་འདྲས་ཀྱི་དོན་རྐྱེན་བྱུང་རེད། དེ་སྤྱི་ཚོགས་ནང་ལ་ཁྱི་ལས་བྱེད་རེད་བ། སྤྱི་ཚོགས་བདེ་འཇགས་དང་འབྲེལ་བའི་ཐོག་ནས་ཁྱི་ལས་བྱེད། དེ་ད་སྐོར་བྱས་ཟུར་ནས་ཡོད་བ། སྤེན་པ་ཚེ་རིང་ལ་ཡ་འདི་བྱས་ད་ང་ཚོས་འཇབ་རྒོལ་བྱས། ད་དེ་བཤད་མཁན་དེ་དེར་སྤྱི་འཐུས། སྤྱི་འཐུས་ལབ་ན་ད་དམངས་གཙོའི་ཐོག་ནས་བདམས་བཞག་པའི་དམངས་གཙོ་གི་འགན་དབང་ཡོད་མཁན། དམངས་གཙོ་ལ་ཡང་སྔོན་ཆད་ནས་སྲུང་སྐྱོབ་བྱེད་མཁན་རེད་བ། སྤྱི་འཐུས་ལྷན་ཚོགས་དེ། ད་དེ་འདྲའི་ཅིག་གི་རེད་ད། ཕ་གི་འཐུས་མི་འཛོམས་ས་ཅིག་ལ། འཐུས་མི་ཅིག་གི་ངོས་ནས་རེད་ད། ཆབ་སྲིད་བེད་སྤྱོད་བཏང་དགོས་རེད་ད། ད་ཆབ་སྲིད་དེ་ག་རེ་དེ་རྗེས་ལ་ཡོང་ཡ་བྱུང་གི་ད་ག་རང་རེད། ད་སྲིད་སྐྱོང་གི་ད་དེ་ཆབ་སྲིད་དེ་འགྲོ་བསྡད་ཡོད་རེད་བ། ད་སྒང་ད་ག་རང་རེད། སྤྱི་འཐུས་ལྷན་ཚོགས་ནང་ལོགས་ཆབ་སྲིད་དེ་སླེབས་ཡོད་རེད། དེ་སྐབས་ཐོག་ལ་སུས་གང་བཀག་འགོག་བྱས་མ་རེད། དེ་མ་ཟད་སྐབས་ཐོག་དེ་ལ་ཡ་ཚོགས་གཙོ་དབུ་བཞུགས་རེད། སྤེན་པ་ཚེ་རིང་རང་ཚོགས་གཙོ་རེད། དེ་དུས་ད་ལྟ་ཚོགས་གཙོ་ལ་གྲོས་ཚོགས་ཕྱི་ལོགས་འགྲོ་ཁེལ་སོང་། དགོངས་པ་ཞུ་ཁེལ་སོང་། ཕྱིས་སུ་དགོངས་པ་དེ་གནང་ཡོད་མ་རེད་བ་ད། འོ་དེ་འདྲའི་རྙོག་དྲ་ཞིག་སླེབས་རེད། དེ་དུས་སྤྱི་འཐུས་ཁོ་རང་ཚོའི་ངོས་ནས་དམངས་གཙོ་གི་གོ་རྟོགས་ཤིག་ཡོད་རེད་བ། ག་ཚོད་ཡོད་མེད་དེ་གཅིག་གསལ་བོ་རེད་བ། ད་དམངས་གཙོ་སྤྱི་བཏང་གི་ཡང་ད་དམངས་གཙོ་གོ་རྟོགས་གོ་བ་ཡིན་ན་སྤྱི་བཏང་གི་གོ་རྟོགས་ཁ་ལོ་གོ་རྟོགས་ཞན་དྲགས་ཤག་མི་མང་ལ་གོ་རྟོགས་ཞན་དྲགས་ཤག་ལ་ད་ཁ་ལོ་ད་སྔོན་མ་ད་ལྟ་ད་ལོ་མང་པོ་ནས་ད་ལྟ་ཡི་ད་ལོ་ཡོངས་གྲགས་ལ་ད་འདི་ལབ་བསྡད་ཡོད་རེད་ཡ། ཡིན་ཡང་ད་འདི་ག་ལ་ལས་གཞི་སྤེལ་ད་ཅིག་ཡོད་ར། དེ་གི་མངོན་གསལ་དོད་པོ་འདྲ་ཞིག་མི་འདུག་ཨ་སྤྱི་ཚོགས་ནང་ལོགས་ལ། ད་སློབ་གྲྭ་ཁག་ལ་སྤེལ་གི་ཡོད་གི། ད་ལྟ་བུད་མེད་ལྷན་ཚོགས་ཡིན་ན་ཡང་ད་གིན་ངེད་ལ་ཅིག་བུད་མེད་ལྷན་ཚོགས་གཙོ་ཡིན་ན་རེད། ཁོ་རང་ཚོས་གསུངས་སོང་། ད་2010་ནས་སྤེལ་ནས་ད་ཁ་འབྲས་བུ་འགྲོ་མ་སོང་ན་ད་ག་ལོར་ད་འདོད་ཡི་ད་དམངས་གཙོ་ལ་ད་འདོད་གོ་རྟོགས་འདི་མེད་པ་བཟོ་འདྲ་ཞིག་འདུག་ཨ། ད་ལོ་སློབ་ཕྲུག་ཡིན་ན་རེད། ད་ཤེས་ཡོན་ཅན་ནང་ལོགས་ལ་ཡི་ད་གོ་རྟོགས་མེད་པ་བཟོ་འདྲ་ཞིག་ཚོར་སོང་ར། ག་ལ་ན་ད་སྐྱབས་མགོན་རིན་པོ་ཆེ་ད་དམངས་གཙོ་གནང་རེད་ལ་ད། ད་འདི་སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་མཚན་འབོད་དེ་ན་བདེ་བོ་ར་ཞིག་མི་འདུག་ར་བ། དྲང་པོ་བཤད་ན་ད་སོ་སོ་འགན་འཁྱེར་དགོས་ར། ད་སྐྱབས་མགོན་རིན་པོ་ཆེ་ནས་དགུང་ལོ་ད་ག་ལ་དགུང་ལོ་བགྲེས་པོ་ཅིག་ལ་ཕེབས་ཚར་རེད། ད་འདི་རྗེས་ལ་མ་འོངས་པ་ཁ་ཕྱོགས་ག་པ་ལ་འགྲོ་རེད་ལབ་ཡ་ཞུ་ར། དམངས་གཙོ་ལབ་དེ་ཁ་ཕྱོགས་ག་པ་ལ་འགྲོ་རེད། ད་འདི་ག་ལ་ང་ཚོ་བསམ་བློ་བཏང་ཡ་གལ་ཆེན་པོ་རེད་བསམ་གི་འདུག་ར། ག་ལ་ན་ད་ཁ་སང་2011་ལོ་ལ་ད་སྐྱབས་མགོན་རིན་པོ་ཆེ་མ་དམངས་གཙོ་དེ་ག་ལ་སྲིད་དབང་དེ་ཡོངས་རྫོགས་ད་ཕ་མི་མང་ལ་མ་རྩིས་སྤྲད་རེད་དེ། ཡིན་ན་ཡང་ད་འདི་རྗེས་ལ་ཁོ་ར་ཁ་ཐུག་ག་ལ་བར་ད་ལོ་ལྔ་རྗེས་ལོ་ལྔ་ད་ཁ་སང་ཉེ་ཆར་2016་ལ། 2011་ནས་ད་སྲིད་སྐྱོང་གི་ལོ་ལྔ་རྗེས་2016་ལ་སྲིད་སྐྱོང་ཡང་ས་ཡང་བསྐྱར་འོས་བསྡུ་དེ་བྱེད་དུས་ཟིང་ཆ་ཞིག་ལངས་སོང་། ད་འདི་ཁར་སྐྱབས་མགོན་རིན་པོ་ཆེ་སྲིད་དབང་ད་ག་ལོར་ཆ་ཚང་རྩིས་སྤྲད་ནས་ལམ་སང་ཁོ་ར་ཟིང་ཆ་ལངས་ཡ་འགོ་བཙུགས་སོང་། ད་འདི་ག་ལ་བར་ད་ང་ཚོ་གི་ང་རང་ཚོ་ལ་ད་འགན་ཞིག་ཡོད་ར། འདི་ཟིང་ཆ་ལངས་ཡ་གི་སོ་སོ་དམངས་གཙོ་དེ་གོ་རྟོགས་ག་འདྲ་ར་བྱེད། སྔོན་མ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་འོག་ལ་ད་སོ་སོ་ད་ག་རེ་བྱེད་ན་མ་བྱེད་ན་ད་ལྷོད་ལྷོད་བྱས་བསྡད་བསྡད་ཡོད་ར། སྐྱབས་མགོན་རིན་པོ་ཆེ་ཡོད་བསམ་བསམ་གི། ད་སྲིད་དབང་རྩིས་སྤྲད་ཚར་རེད། ཆ་ཚང་བྱས་ད་སོ་སོ་སོ་ག་ལ་འགན་བབས་དགོས་རེད་བ། སློབ་ཕྲུག་ཡིན་ན་རེད། ད་ག་རེ་གཞོན་སྐྱེས་ཡིན་ན་རེད། གང་སུ་ཡིན་ན་གང་ད་ག་རེ་སྲིད་སྐྱོང་ད་གང་ཅི་ཐོག་སོ་སོ་སོ་ལ་འགན་ཡོད་ན། སྲིད་སྐྱོང་ད་དཔེར་ན་ད་ཁ་ཐུག་འགྲོ་བཤད་ན་སྲིད་སྐྱོང་ཁོ་རང་ལ་ཡང་འགན་ཅིག་ཡོད་ར། དེ་དུས་ཀེམ་པེན་བྱེད་དུས་དཔེ་ཁྲིམས་འགལ་ཡིན་གྱི་རེད་བ། འགལ་ཙང་ད་གོ་བ་ག་ས་ནས་ད་ག་ལ་འོ་རེད། ཕྱི་གི་ཡུལ་གྲུ་ཁག་ནས་འདྲ་མ་ཚགས་པར་ད་གང་གོ་བ་ག་ས་ལ་ད་མི་ཌི་ཡ་འདི་ཚང་མ་ཆ་ཚང་གི་ཁྱེད་ད་ལོ་འདྲ་མ་ར་བྲིས་དགོས་རེད་བ། དེ་སོ་སོ་སོ་ལ་འགན་ཡོད་རེད་བ། ད་འོས་མི་སོ་སོ་ལ་འགན་ཡོད་རེད་བ། ད་གང་ཁོ་རང་ཚོ་གང་དེ་ཉིད་ཁོ་རང་ཚོ་གི་ད་དེ་འདྲ་བྱས་ན་ད་ང་ཚོ་དམངས་ལ་གོ་རྟོགས་ག་འདྲས་སྤེལ་ཐུབ་རེད་བ། ད་རྣམ་པ་ཚོས་མཁྱེན་གྱི་ཡོད་ཀྱི་རེད། ཕྱི་ལོ་2011་ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་ད་ཅིག་བགྲེས་ཡོལ་ཞུས་པ་རེད། སྐྱབས་མགོན་རིན་པོ་ཆེ་བགྲེས་ཡོལ་ཞུས་པ་འདི་ང་རང་ཚོའི་ད་བོད་པའི་གྲོས་ཚོགས་ཀྱི་ནང་ལོགས་ལ་ཡིན་པ་ཡིན་ན་ག་རེ་ར་སྤྲོད་བྱེད་དགོས་རེད་ཟེར་ན། ད་ཡང་ངས་འགྲེལ་བཤད་རྒྱག་སྟངས་ནོར་གི་མེད་ན། ང་ཚོས་སེར་མོ་བ་ཚོས་ཀྱིས་ང་རང་ཚོའི་གི་ད་ཅིག་ཆབ་སྲིད་ལ་ཡ་ཐེ་བྱུས་མ་བྱས་ན་ད་སྤྱིར་བཏང་གི་ཡག་པོ་ཡོད་པ་འདྲ་བོ་ཅིག་དཔེ་བཞག་པ་ཡིན་ན་ང་ཚོ་སེར་མོ་བ་དེ་ཚོ་ཡིན་པ་ཡིན་ན། བོད་བརྒྱུད་ནང་བསྟན་ཆོས་ལུགས་ལ་ཡ་བདག་གཉེར་གཙོ་བོ་བྱས་བྱས། དེ་མ་ཡིན་པའི་གི་ད་ང་ཚོ་ཆབ་སྲིད་ཟེར་དེ་ད་གཙོ་བོ་ང་ཚོ་སྐྱ་བོ་རང་གི་ཐོག་ནས་འགན་འཁྱེར་དེ། དེ་འདྲའི་ཅིག་རྣམ་པ་ཅིག་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་དགོངས་པ་ཞུ་རྒྱུ་དེ་གི་དེ་འདྲའི་ཅིག་མ་ད་ང་ཚོ་གི་ཕྱི་རབས་པ་ཚོ་གི་དེ་འདྲའི་ཅིག་གོ་བ་ལེན་རྒྱུ་རེད། དེ་ནས་སྤྱིར་བཏང་ནས་ང་བྱས་པ་ཡིན་ན་སྤྱིར་བཏང་ནས་ལ་དྭགས་མི་ཅིག་ཡིན་ར། ད་ལ་དྭགས་མི་ཅིག་ཡིན་དེ་ཡིན་ན་ཡང་ང་འཚར་ལོངས་བྱུང་ཡ་དེ་བོད་པའི་སྤྱི་ཚོགས་ནང་འཚར་ལོངས་བྱུང་རེད། དེ་ཆུང་ཆུང་སྐབས་དུ་ད་སྐྱེ་ཡ་དེ་ལ་དྭགས་ལ་སྐྱེ་བ་ཙམ་མ་གཏོགས་ད་སྤྱི་ཚོགས་དེ་བོད་པའི་སྤྱི་ཚོགས་ནང་འཚར་ལོངས་བྱུང་རེད། ད་ལྷོ་ཕྱོགས་ལ་བསྡད་རེད། དེ་ལྷོ་ཕྱོགས་ཀྱི་རྗེས་སུ་དེ་བ་སླེབས་རེད། ཡིན་ན་ཡང་ད་སྤྱི་ཚོགས་ནང་ལ་བོད་པའི་སྤྱི་ཚོགས་ནང་བསྡད་ཚར་བའི་མཇུག་གུ་དེ་ལ་བོད་པའི་སྤྱི་ཚོགས་ནང་གནས་སྟངས་ག་འདྲས་ཡོད་མེད་དེ་ད་ད་ལྟ་བར་དུ་ཚོར་བ་མྱོང་ཚར་རེད། ད་ཚོར་བ་ཞིག་མྱོང་དུས་ཙམ་པ་སྤྱིར་བཏང་ནས་ང་ལྟ་བུ་ཞིག་ཡོད་མེད་ན་ད་ལས་འགན་འདྲ་བོ་ཡིན་ན་སྤྱིར་བཏང་ནས་ཆགས་བསྡད་རེད། ད་བོད་སྤྱི་ཚོགས་ཤིག་ནང་བསྡད་དུས་ཙམ་པ་སྤྱི་ཚོགས་ཀྱི་ཚོར་བ་མྱོང་། དེ་ནས་ད་སྤྱི་ཚོགས་ཀྱི་སྐྱོན་ཆ་དང་ག་རེ་ཡིན་ན་ཅིག་མཐོང་བསྡད་རེད། ད་དེ་མཐོང་དུས་ཙམ་པ་ད་ང་འདྲ་བོ་ཡིན་ན་དེ་ལས་འགན་རེད་བསམ་གྱི་འདུག་ར། ང་རང་ཡིན་ན། དེ་ནས་འདི་དང་དེ་ནས་སྤྱིར་བཏང་ནས་ང་ཚོ་མང་གཙོ་ལབ་ཡ་དེ་སྤྱིར་བཏང་ནས་ཐོག་མ་འབྱུང་ས་དེ་ཁོ་སློབ་གཉེར་ཁང་དཔེར་ན་ནཱ་ལེནྡྲ་འདྲ་བོ་ཞིག་ནས་ང་ཚོ་ད་མཐར་གཏུགས་ན་བོད་ཀྱི་དེ་ནས་མང་གཙོ་གི་དེ་ནས་ཐོག་མ་དེ་ང་ཚོ་མིག་དཔེ་ལྟ་ས་དེ་ད་ནཱ་ལེནྡྲ་ལྟ་བུ་ཞིག་ལ་དེ་འདྲས་ལྟ་གི་འདུག་ངའི་གོ་ཐོས་ལ་དེ་འདྲས་ད་ང་ཚོ་གི་མང་གཙོ་ཐོག་མ་འབྱུང་ས་དང་ད་དེ་མིག་དཔེ་ལྟ་ས་འདྲ་བོ་དེ། ཉི་མ་ཡིན་ན་ནཱ་ལེནྡྲ་ལྟ་བུ་ཡིན་ན་དེ་འདྲས་ཀྱི་སློབ་གཉེར་ཁང་ཞིག་རེད། དེ་འདྲས་ཅིག་ལ་དེ་ནས་མིག་དཔེ་ལྟ་བྱས་དེའི་ནང་ལོགས་ལ་ཡང་འོས་ཤོག་བླུགས་བྱས་དེ་ནས་ག་རེ་གདམ་གྱི་ཡོད་ན་འོས་འདེམས་བྱས་པ་ལ་བརྟེན་ནས་གདམ་གྱི་འདུག་ཨ། དེ་འདྲས་མིག་དཔེ་ལྟ་བྱས་དེ་འདྲས་བརྟེན་ནས་ཞིག་ཡིན་དུས་ཙམ་པ་ད་མང་གཙོ་ཡིན་པ་ཡིན་ན་མང་གཙོ་ད་ཚུགས་ཡས་ཀྱི་དེ་ནས་ལྟེ་གནས་དེ་ག་ལ་ན་ཤེས་ཡོན་ཡོད་པ་ཞིག་དཔེར་ན། ག་ལ་ན་རྣམ་གཞག་དེ་ནི་ལས་ངན་གྱི་རྣམ་གཞག་ཆེ་ཞིང་ངན་གྱི་དེ་ནི་ཤེས་ཡོན་ཚད་དང་ལྡན་པ་ཅིག་དེ་འདྲས་ཅིག་ལ་མ་གཞི་ད་ལྟར་གྱི་མི་འདུག་ར། ད་དེ་ཡིན་དུས་ཙམ་པ་མང་ཚོགས་དེ་ངས་ང་རང་གི་བསམ་བློ་འཁོར་སྟངས་བྱས་པ་ཡིན་ན་སྤྱིར་བཏང་ནས་སྐྱབས་མགོན་རིན་པོ་ཆེ་བྱས་པ་ཡིན་ན། རྒྱ་གར་ལ་ཕེབས་ཚར་བ་དང་1959་ལོ་ཕྱི་ཟླ་12་ནང་ལ་དེ་འདྲས་ཀྱི་གསལ་བསྒྲགས་གནང་བྱས་རྡོ་རྗེ་གདན་ལ་དེ་འདྲས་གནང་བྱས་དེ་ནས་60་ཐམ་པའི་ལོ་ལ་ད་ག་རང་དབུ་འཛུགས་གནང་འདུག་ད་དེ་ཙམ་མ་ཡིན་པ་བྱས་སྐྱབས་མགོན་རིན་པོ་ཆེ་ཐོག་མར་ཁོ་རང་ནས་ཤེས་ཡོན་གྱི་ཐོག་ལ་ཤུགས་བརྒྱབ་ཡ་དེ། ག་རེ་བྱེད་ལབ་ན། ད་མ་འོངས་པའི་མང་ཚོགས་ཀྱི་དེ་ནི་དེ་དུས་ནས་དེ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་དགོངས་ལ། མང་ཚོགས་དེ་ད་དེ་དུས་ནས་ད་མི་མང་ལ་རྩིས་སྤྲད་དང་ཐུགས་དགོངས་དེ་ཡོད་ན་བསམ་གྱི་འདུག་ག་རེ་བྱེད་ལབ་ན། ད་དེ་འདྲས་ཀྱི་མང་ཚོགས་སྤྲད་པ་ལ་ཁོ་ཁ་ཐུག་ཁ་ཐུག་སྤྲད་ཆོག་ཆོག་མ་ཡིན་པ་བྱས། སྤྲད་ཡ་ལ་ཁོ་ཚད་གཞི་ལྡན་པ་ཞིག་ཤེས་ཡོན་དང་ག་རེ་ན་ཆུ་ཁོ་ག་ལ་ན། ལས་ངན་གྱི་རྣམ་གཞག་ཆེ་ཞེས་ཀྱི་དེ་ནི་དེ་ག་ལ། ཚད་གཞི་ཅིག་ལ་སླེབས་པ་ཡིན་ན་དེ་ནི་སྤྲད་ཡ་གི་དེ་ནི་ཐུགས་དགོངས་འདྲ་བོ་ཞིག་ཡོད་ཀྱི་རེད་བསམ་གྱི་འདུག་ད་དེ་དུས་ནས་དེ་ནི་1960་ལོ་ནས་དེ་འདྲའི་ཐུགས་དགོངས་ད་དེ་དུས་ནས་ཡོད་དུས་ཙམ་པ་དེ་ནི་ཁ་ལོ་ད་སློབ་གྲྭ་བཙུགས་ཡ་དང་དེ་འདྲའི་སྒང་དེ་ནི་གནང་འདུག་དེ་ནི་ད་ཉེ་བའི་ཆར་དེ་ནི་རིམ་པས་རིམ་པས་རིམ་པས་བྱས་ནས་དེ་ནི་ཐོག་མ་2011་ལོ་ལ་དེ་ནི་ཡོངས་སུ་རྫོགས་པ་དེ་གནང་ཡ་གནང་དུས་ཙམ་པ་ད་དེ་འདྲའི་གི་དེ་ནི་ཁ་ལོ་ལས་ངན་གྱི་དེ་ནི་ཁ་ལོ་རྣམ་གཞག་ཆེ་གི་དེ་ནི་ཁོ་ཚད་གཞི་ཅིག་ལ་སླེབས་ཚར་འདུག་ཐུགས་ལ་དགོངས་བྱས་དེ་གནང་རེད་བསམ་གྱི་འདུག་ར། ང་རང་བྱས་པ་ཡིན་ན། ད་དེ་འདྲའི་གི་གནང་ཚར་བའི་མཇུག་གུ་དེ་ལ་དེ་ནི་ལོ་སྔོན་མ་དེ་བ་ཡིན་ན་དེ་ནི་རྙོག་དྲ་འདྲ་བོ་བྱུང་ར། ད་བྱུང་དུས་ཙམ་པ་ང་ཡིན་པ་ཡིན་ན་དཔེར་ན་ལྷོ་ཕྱོགས་ནས་བསྡད་རེད། ལྷོ་ཕྱོགས་ནས་བོད་ལ་དྭགས་བར་དུ་བསྡད་རེད། ད་དེ་འདྲའི་གི་ཅིག་གནས་ཚུལ་གོ་དུས་ཙམ་པ་ཐབས་སྐྱོ་བོ་དེ་ནི་མང་པོ་དགོས་ཡ་འདུག་དཔེར་ན་ལ་དྭགས་ལ་ཆ་མཚོན་པ་ཡིན་ན། ད་སྤྱིར་བཏང་ནས་རྒྱ་གར་གྱི་ནང་ལོགས་ལ་དེ་ནི་འོས་ཤོག་བླུགས་དུས་ཙམ་པ་པེ་ཤ་སྤྲད་བྱས་འོས་ཤོག་བླུགས་བྱས་དེ་འདྲའི་གི་དེ་གནས་སྟངས་སྡུག་ཅག་ད་ཁོ་དཔེ་གོམས་གཤིས་ངན་པ་དེ་འདྲ་འདུག་ཨ། རྒྱ་གར་ནང་ལོགས་ལ་དེ་འདྲའི་གི་གནས་སྟངས་དེ་བོད་པའི་སྤྱི་ཚོགས་ནང་འབྱར་འདུག་བསམ་གྱི་འདུག་དཔེར་ན་ལ་དྭགས་ལ་ཆ་མཚོན་པ་ཡིན་ན་དེ་འདྲའི་བྱུང་བ་དེ་ང་ནང་ཡིན་གུང་སེང་འགྲོ་དུས་ཙམ་པ་དེ་འདྲའི་གནས་ཚུལ་མང་པོ་གོ་ཡ་འདུག་དེ་ལྷོ་ཕྱོགས་ལ་ལྟ་བུ་ཆ་བཞག་པ་ཡིན་ན་ཡང་དེ་འདྲའི་ཡོད་རེད། དཔེར་ན་ང་ད་སྤྱི་ཚོགས་ནང་བསྡད་རོགས། དེ་དུས་ཙམ་པ་དེ་ནི་མི་དེ་གི་དེ་ནི་ད་དེ་འདྲས་ཡར་ལངས་དགོས་རེད། མི་དེ་གི་སྤྱོད་པ་ག་འདྲས་ཡོད་མེད་དེ་ད་སོ་སོ་ལ་གནས་སྟངས་དེ་ཧ་གོ་དགོས་རེད། དེ་ཡིན་ན་ཡང་དེ་འདྲས་ཀྱི་འུ་ཤོག་ལུག་དེ་ངས་དེ་འདྲས་ཡོང་གི་འདུག་རེད་བ། ད་དེ་ཡིན་དུས་ཙམ་པ་འདི་གང་ག་ད་སོ་སོ་གི་དེ་ནི་ཁ་ལོ་ཕྱོགས་ཞེན་གྱི་ངོས་ནས་འགྲོ་ཡ་དང་དེ་འདྲས་ཀྱི་ངོས་ནས་འགྲོ་ཡ་ཞིག་མང་པོ་ཞིག་འདུག་བ། ད་དེ་འདྲས་ལྟ་དུས་ཙམ་པ་ན་དུས་ད་དེ་ཡིན་དུས་ཙམ་པ་སྤྱིར་བཏང་ནས་བྱས་པ་ཡིན་ན། ཁོ་ག་འདྲས་ཡིན་པ་ཡིན་ན་ད་དེ་འདྲས་ཀྱི་ཞིབ་འཇུག་བྱེད་དུས་ཙམ་པ་ད་ན་ནིང་ལོ་ལ་དེ་ནས་སྐྱོན་ཆ་ཞིག་བྱུང་རེད། ད་སྐྱོན་ཆ་བྱུང་ཡ་གི་རྒྱུ་རྐྱེན་དེ་ག་རེ་ལ་བརྟེན་ནས་རེད་འདུག་ད་ཁོ་ལ་དེ་ནས་ཁ་ལ་ལས་འགན་གྱི་རྣམ་གཞག་ཆེ་བཞེས་ཀྱི་དེ་ནས་དེ་འདྲས་ཀྱི་ཚད་གཞི་མ་ལོངས་པ་རེད་འདུག་ཡང་ན་ཁོ་ལ་ཁ་ལོ་ད་སྤྱོད་པའི་གི་ཆ་ནས་འདང་གི་ཡོད་མ་རེད། ད་དེ་འདྲས་གང་ཅིའི་ཐོག་ལ་དེ་ནས་ད་ན་ནིང་ལོ་ལ་དེ་ནས་སྐྱོན་ཆ་བྱུང་ཡ་གི་གྲུབ་འབྲས་འདྲ་བོ་དེ་རྒྱུ་རྐྱེན་དེ་འདྲས་ཞིག་རེད་ཤག་ལབ་ཡ་དེ་དེ་འདྲས་རྩད་གཅོད་གནང་དགོས་ཡ་དེ་གལ་ཆེན་པོ་རེད་ལབ་ནས་དེ་ནས་ང་རང་གི་བསམ་བློ་འཁོར་གྱི་འདུག་ར། འོ་དེ་ཞུ་ཡ་ཡིན། ངས་ད་ག་རང་ག་རེ་བསམ་སོང་ན་ང་ཚོ་གི་སྤྱི་འཐུས་ཀྱི་འོས་བསྡུ་དེ་དང་ནི་སྲིད་སྐྱོང་གི་འོས་བསྡུ་གཉིས་དེ་དུས་ཚོད་གཅིག་འགྲོ་ཞིག་འཁེལ་བསྡད་འདུག་དུས་ཚོད་གཅིག་འཁེལ་དུས་ཙམ་པ་དང་པོ་སྤྱི་འཐུས་དེ་ག་ནི་ཆོལ་ཁ་ཆོས་ལུགས་ལའང་རེད་འདུག་ཐོབ་རྒྱལ་འོག་གི་སྲིད་སྐྱོང་དེ་དེ་ཆོལ་ཁ་ཆོས་ལུགས་ཀྱི་བསམ་བློ་ཞོར་ར་འདི་ད་ལྟའི་སེམས་ནང་ལ་སྦྱར་བསྡད་འདུག་སྦྱར་དུས་ཙམ་པ་ཨ་ནི་ཐོབ་རྒྱལ་འོག་གི་དེ་འདྲ་ཞིག་རེད་དེ་ཨ་ནི་དེ་གཉིས་དུས་ཚོད་དེ་ག་ལོར་ད། དུས་ཚོད་ལྟས་ངན་འགྲོ་ལ་བ་རེད། ད་དེ་འདྲ་འགྲོ་ཞིག་འཁེལ་ནས་ཨ་ནི་ང་རང་ཚོ་ཡི་ད་སྔོན་མ་2016་གི་དེ་སྲིད་སྐྱོང་འོས་བསྡུ་སྐོར་ལ་དེ་འདྲ་ཟིང་འཁྲུག་ཆེན་པོ་ཞིག་ལངས་རེད་བསམ་གི་འདུག་ར། བྱས་ཙང་དེ་རང་གཉིས་ཀྱི་འོས་བསྡུ་གི་དུས་འགྱངས་བྱུང་དུས་ཚོད་བྱོས་ར་དེ་གཉིས་ལ་དེ་ཁྱད་པར་འགྲོ། ཡང་འོས་བསྡུ་དང་པོ་དང་གཉིས་པ་འདི་བར་ལ་བར་ཐག་རིང་དྲགས་སྐྱོ་རུ་མཐོང་གི་འདུག་ར། ངེད་ཀྱི་འོས་བསྡུ་དང་པོ་དེ་ལངས་ཚར་གཉིས་པ་དེ་ཡར་ཤག་ཤག་ལ་མ་ལངས་འདི་བར་དེ་ལ་ཨ་ནི་ཟིང་ཆ་ལངས་འདི་འདུག་ཨ་ནི་སྒང་ནས་ཁོ་རང་ཚོ་འོས་བསྡུ་ཅིག་ལེན་འོ་མི་མང་ཟིང་ཆ་བརྒྱབ་ཨ་ནི་ཁ་ལས་ན་ཞབས་འདྲེན་དེ་ཚོ་ཚང་མ་དེ་དེང་སང་དྲ་རྒྱ་དེ་ཚང་པ་ཚང་མ་ལ་ཁྱབ་དོན་མ་ཟད་ད་ལོ་ན་ནིའུ་ཡོག་ཊའིམ་སི་སྒང་ལ་གང་བྱུང་མ་བྱུང་ཐོན་ར། ད་སྤྱི་ཚོགས་ཆུང་ཆུང་ཆུང་དམ་པ་ཞུ་རེས་རྩེད་ད་ཤ་ལ་ཡ་རུ་དེ་འདྲ་ཁྱེར་ར། ད་དེ་ཚོ་ཚང་མ་ག་ལ་ན་དུས་ཚོད་རིང་དྲགས་རེད་བསམ་གྱི་འདུག་ར། བྱས་ཙང་དུས་ཚོད་དེ་ལ་ཏིས་འོས་བསྡུ་ལྷན་ཁང་ནས་བསྒྱུར་བཅོས་བཏང་ཐུབ་ན། དེ་ནས་ང་ཚོ་གི་སྲིད་སྐྱོང་འོས་ཤོག་གི་དུས་ཚོད་འདི་དང་སྤྱི་འཐུས་འོས་ཤོག་འདི་བར་ལ་ཏིས་ཡོ་རུ་བཏང་ཐུབ་ན། གང་ཡིན་ཟེར་ན། སྲིད་སྐྱོང་འདི་ང་ཚོ་བོད་ཚང་མ་ཞིག་ཆགས་དུས་ཙམ་པ་འདི་གལ་ཆེ་ར། ད་སྤྱིར་བཏང་ཚང་མ་གལ་ཆེན་པོ་རེད། དེ་ལས་ཡིན་ནའི་གལ་ཆེན་པོ་ན་ནི་གལ་ཆེན་པོ་ཞིག་ཡོད་ར། ག་དུས་ཡིན་ནའི་ད་འདི་ཡི་ཏིས་ངས་འདི་སྐད་ཆ་ཞིག་འདི་བཤད་སྙིང་བྲོ་ཟེར་ར། གཅིག་ད་ཞུ་སོང་བ་ནང་བཞིན་རེད། ང་ཚོ་གི་གཞི་རིམ་སྤུ་གུ་དེ་ཚོ་ལ་ད་ང་ཤེས་རིག་ལས་ཁུངས་ལ་ཤེས་ཡོན་སྲིད་བྱུས་ག་དུས་ནས་འགྱུར་བ་བཏང་ཆོག་ཆོག་ཞིག་ཡོད་ར། བྱས་ཙང་ཨ་ནི་གཞི་རིམ་སྤུ་གུ་ང་ཡིན་ནའི་རེད། ད་ར་གཞི་རིམ་འགྲིམ་ནས་སླེབས་རྒྱུ་རེད། ཡིན་ནའི་ང་དམངས་གཙོ་ག་དགོས་ཡོད། དམངས་གཙོ་ག་ལ་ག་ནས་ག་ཡིན་ཚང་མ་ཧིའུ་མེན་རའིཊ་སི་ག་རེ་ཡིན་ནའི་ད་ཚང་མ་ག་རེ་ན་ང་ཚོ་པོ་ལི་ཊི་སའེན་སི་སྦྱངས་ཡོད་རེད། ཚང་མ་དེ་ཆབ་སྲིད་རིག་པ་རེད་ལབ་པ་རེད། དེ་ཚང་མ་ག་རེ་ན་རྒྱལ་སྤྱི་ཡི་ཐོག་ལ་རེད། ཡིན་ནའི་བོད་ནི་བོད་པའི་ཆེད་དུ་ཞེ་དྲག་ཞེ་དྲག་ཡོད་མ་རེད། བྱས་ཙང་ད་དེང་སང་ད་དཔེ་སྟོན་སློབ་གྲྭ་ཡིན་ན་ཚང་མ་བོད་རེད་དོ། དེ་ཚོ་ན་ད་ཤེས་ཡོན་བླུག་ཡས་ཡིན་ན་པར་རིས་དང་སྦྲགས་ནས་ར། པར་རིས་དང་སྦྲགས་ནས་ཨ་ནི་འདས་ཟིན་པའི་གི་ཨ་ནི་རྒྱལ་ཁབ་དེ་ཚོ་གི་དམངས་གཙོ་དེ་ཚོ་ག་ཚོད་མྱངས་ཤག་དེ་ཚོ་གི་པར་རིས་དེ་དང་ང་རང་ཚོ་རག་མི་འདུག་ག་འདྲ་རེད་ཤག་དེ་འདྲ་ཧ་གོ་ན་ཨ་ལས་ཁོ་ཚོ་དེ་འདྲ་མྱངས་འདུག་ང་ཚོ་དེ་འདྲ་མྱངས་མི་འདུག་བསམ་གི་ཚོར་སྣང་བྱོས་ར། སྤུ་གུ་ཆུང་ཆུང་སྐབས་སེམས་ཁམས་ལོག་ཡས་དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན་ང་རང་ཡིན་ནའི་འཛིན་གྲྭ་གསུམ་པ་བཞི་པ་ལྔ་པ་སྦྱང་རྒྱུ་དེ་ཀླད་པ་ནས་ཡག་འདུག་ར། དྲུག་པ་བདུན་པ་བརྒྱད་པ་དེ་ཚོ་མང་ཆེ་འདི་ནག་ཁུང་འགྲོ་རེད་ད། བྱས་ཙང་ང་སྤུ་གུ་ཆུང་ཆུང་ནས་ཁོ་ར་སྤུ་གུ་འདི་སེམས་ཁམས་བསྐྲུན་ཡས་འདི་གལ་ཆེན་པོ་རེད་བསམ་གི་འདུག་ར། ཨ་ནི་མང་གཙོ་བེད་སྤྱོད་བཏང་ལབ་ན་ད་སྤྱིར་བཏང་འོས་ཤོག་བླུག་ཡས་འདི་འདྲ་བོ་མཐོང་གི་འདུག་ར། སྲིད་སྐྱོང་དང་ཨ་ནི་སྤྱི་འཐུས་ཀྱི་འོས་ཤོག་བྱས་ཨ་ནི་རང་བཙན་ལག་དེབ་འདི་ཨ་ནི་ལོ་རེ་ལོ་རེ་རྒྱག་ཡས་འདི་མཐོང་གི་འདུག་ར། ཨ་ནི་ད་ལྟ་ངས་ལྟ་ན་ཨ་ནི་སྲིད་སྐྱོང་བ་ཞིག་འདི་འོས་ཤོག་བླུག་ཡས་འདི་སྔོན་མ་ལོ་འདི་ལ་ཨ་ནི་ཟིང་འཁྲུག་འདི་ཤུགས་ཆེན་པོ་ལངས་སོང་། ཨ་ནི་འདི་ལངས་ཡས་འདི་ནི་ཨ་ནི་ཆོལ་ཁ་ཆོས་ལུགས་འགྲོ་རེད་འདུག་ར། ཨ་ནི་ཆོས་ལུགས་འདི་ད་དམིགས་བསལ་གལ་མི་འདུག་ར། ཨ་ནི་ད་ང་ཚོ་འདི་རེད་འདུག་ད་དབུས་གཙང་དང་འདི་འགྲོ་རེད་དོ། ཁམས་པ་འདི་ཚོ་རེད་དོ། ངའི་བསམ་པ་ལ་ནི་སྤྱིར་བཏང་གི་སྤྱི་འཐུས་དེ་ལ་ད་འོས་ཤོག་སྒང་ནས་ཨི་ག་འདི་ལི་མི་འདུག་ར། རྙོག་དྲ་ཡིན་དེ་མི་འདུག་ག་ཡིན་ན་ངས་ནོ་ཁོ་རང་ཚོ་རང་ཚོ་སྡེ་ཚན་སྡེ་ཚན་བླུག་གོ་ར། སྲིད་སྐྱོང་ལ་དུས་གཅིག་རྐུབ་བཀྱག་གཅིག་མ་གཏོགས་མི་འདུག་ཨ་ནི་ད་འདི་སྒང་ལ་ཨ་ནི་ང་ཚོ་ད་སྐད་ཆ་ཚང་མ་འདི་ནས་ལངས་ཀྱི་འདུག་ར། ཨ་ནི་ངའི་བསམ་ཚུལ་གཅིག་ཞུ་བསམ་ཟེར་ར། འོན་ཏེ་མེད་པ་བཟོ་ཡ་ཆེད་དུ་མེད་པ་ལབ་ན་ད་ངའི་བསམ་བློ་འཁོར་ཟེར་ར། རྒྱ་གར་ཆ་མཚོན་པ་ཡིན་ན་ད་མངའ་སྡེ་29་ཡོད་ར། ཨ་ནི་ཁོང་ཚོ་ལ་ད་པར་ཊི་སི་དེ་ཚོ་ཡོད་མ་རེད། 1866་ཁོང་ཚོ་གིས་ད་རེ་ཇི་སི་ཊར་བྱས་འདུག་ར། རྒྱ་གར་གཞུང་འོག་ལ། ད་ཁོ་རང་ཚོ་ཞིག་ཆ་བཞག་ན་ད་འོས་མང་པོ་འདུག་ར། ད་བོད་པ་ཞིག་བཙན་བྱོལ་བོད་པ་ཞིག་ཆ་བཞག་ན་ད་ད་ལྟ་པར་ཊི་གཅིག་ཡང་ཡོད་མ་ར། པར་ཊི་གཅིག་ཡང་མེད་དུས་ཙམ་པ་ད་ཨ་ནི་ད་ཁོང་ཚོས་རྒྱབ་སྐྱོར་ལེན་ཆེད་དུ་ཨ་ནི་ཆོལ་ཁ་དེ་ཚོ་བེད་སྤྱོད་བཏང་གི་རེད་བསམ་གྱི་འདུག་ར། ཨ་ནི་ཨ་རི་འདྲ་བོ་ཆ་མཚོན་ན་རྒྱ་གར་འདྲ་བོ་མང་པོ་མ་བྱུང་ན་ཨ་རི་འདྲ་བོ་ཡོད། གལ་སྲིད་པར་ཊི་གཉིས་མ་གཏོགས་མེད་ན་ཨ་ནི་ད་ཆོལ་ཁ་ཆོས་ལུགས་ཀྱི་སྐད་ཆ་དེ་ཞེ་དྲག་གླེང་མ་རེད་བསམ་གྱི་འདུག་ར། 1960་ནས་བཟུང་བྱས་འདུག་བྱས་ནས་ད་དམངས་གཙོ་འགོ་ཚུགས། ད་2001་དེ་ནས་2012། 2011་ལ་ད་མི་མང་ལ་ཚང་མ་འདུག་གནང་ཡོད་རེད་བ། གནང་དུས་ད་མི་མང་ནས་འདུག་སེ་མར་གནང་། 2011་འདི་ནས་ད་འོས་བསྡུ་འདུག་སེ་ད་ང་ཚོ་གི་འོས་བསྡུ་སྐོར་ལ་ཡིན་ན་ད་འདི་འདྲས་སེ་གནང་དུས་ད་འོས་བསྡུ་དེ་ཡང་ད་ང་ཚོ་གི་འདིའི་སྐབས་དེ་དང་ད་ལྟའི་གི་གནས་སྟངས་2016་གི་གནས་སྟངས་བར་ལ་འོས་བསྡུ་གི་བར་ལ་དཔེ་ཤུགས་ཆེན་པོ་ཅིག་ཁྱད་པར། འོས་བསྡུ་ད་སླེབས་ཡ་ད་ཟིང་འཁྲུག་བྱུང་ཡ་རོ་ད་དཔེ་མང་པོ་ཤུགས་ཆེན་པོ་ཞིག་ཕྱིན་ཡོད་ར། དེའི་ཞན་ཆ་གཙོ་བོ་དེ་ད་དྲང་པོ་བཤད་ན་དངོས་གནས་བྱས་ན་ཤུགས་ཆེན་པོ་འགྲོ་དགོས་ཡ་མ་ཡིན་རྒྱུ་རེད་ཅིག་རེད། གང་ཡིན་ཟེར་ན་ང་ཚོ་དེ་བཙན་བྱོལ་སླེབས་ནས་གནས་སྟངས་ཧ་གོ་སློབ་སྦྱོང་ཡིན་ན་ཡར་འགྲོ་ཏོག་ཙམ་ད་མང་ང་ཤེས་དགོས་ར། ཡིན་ན་ཡང་འདི་འདྲའི་ཤེས་པའི་ལམ་ནས་ད་དུང་ལམ་ཁ་ནོར་བྱས་འགྲོ་བྱས་ད་ཟིང་འཁྲུག་ལངས་ཡ་རོ་དང་ད་ལོ་ད་འདི་འདྲ་མང་པོ་བྱུང་ཡོད་རེད། འདི་བྱུང་ཡ་དེ་རྐྱེན་རེད་བྱས་ད་ག་རེ་ཐུག་གི་འདུག་བསམ་ན། གཅིག་ནས་ད་འདི་འདྲའི་འོས་བསྡུ་འགོ་ཁྲིད་ཚོགས་ཆུང་ཡིན་ན་རེད། དེ་ཚོ་གི་སྤྱི་བཏང་གི་ད་ང་རང་ཚོ་གི་འོས་བསྡུ་མ་བླུགས་ཀྱི་གོང་ལ་ད་ང་རང་གི་ཐོས་མྱོང་ཐོས་པ་དེ་འདྲ་ཡིན་རེད་བ། གང་ཡིན་ཟེར་ན་ཁ་ཤས་ལ་ད་དེ་རིང་འོས་བསྡུ་འདུག་བླུགས་ཀྱི་ཡོད་རེད་ཟེར། སྤྱི་འཐུས་འདི་འདྲ་འདི་འདྲ་བླུགས་ཡ་རེད་དང་ཨ་ནི་འདི་འདྲ་འདི་འདྲ་བླུགས་ཡ་རེད་དང་ལབ་དུས་ད་མི་མང་ཁ་ཤས་ཧ་གོ་དགོས་ཀྱི་ཡོད་མ་རེད། སུ་བླུགས་ཡོད་མེད་སུ་བླུགས་ཡོད་མེད་རེ་བ་ཡོད་མ་རེད། ད་མི་ཁ་ཤས་ད་འདུག་སེ་བང་བསྒྲིགས་བསྡད་ཡོད་རེད། ཨོ་ཁྱེད་རང་སུ་བླུགས་ཡ་ཡིན་པ། ཨོ་འདི་ཡག་པོ་དང་ང་འདི་བླུགས་ཡིན། དེ་ཡིན་ཡང་སྐྱོན་སྐྱོན་གཙོ་བོ་དེ་ག་འདྲས་བྱུང་རེད། ད་ང་རང་ཚོ་གི་སྤྱི་ཚོགས་རེད་ཉམས་ཆག་ག་འདྲས་བྱུང་རེད། དེ་གང་ནས་མང་། ང་རང་ཚོ་ལ་དེ་སྔོན་ལ་ད་མི་མང་དེ་ཚོ་ཡིན་ན་རེད། ད་ཁ་ཤས་ལོག་ད་སྤོ་རྨོ་རྒན་ལོ་དེ་ཚོ་ལ་ཨ་ནི་གལ་ཡོད་མ་རེད། ཁོ་ཚོས་བཞག་ཞུ་ད། དེ་རྩ་བ་ཉིད་ནས་མ་རེད། འོས་བསྡུ་བླུགས་དུས་སྤོ་རྨོ་ཡིན་ན་ལ་ཁོ་ཚོ་འགྲེལ་བཤད་གསལ་པོ་རྒྱབ། གོ་རྟོགས་སྤེལ་ཡ་བྱོས་ར། ད་གོ་རྟོགས་དེ་འོས་བསྡུ་མ་བླུགས་གོང་ལ་གོ་རྟོགས་ཡག་པོ་ཞིག་སྤེལ། སྤྱི་བཏང་ད་སྤེལ་ཡ་སྤེལ་གི་འདུག་ཡིན་ན་ཡང་འདི་འདྲའི་གི་ད་ཞིབ་ཚགས་པོ་འདྲ་སྤེལ་ཡ་དེ་དཔེ་དཀའ་ལས་ཁག་པོ་རེད་ཤག་དེ་བྱས་ཨ་ནི་ཁ་ཤས་ཡང་སོ་སོའི་ཆོལ་ཁ་ཆོས་ལུགས་དང་འདི་འདྲའི་མཐུན་རྐྱེན་སླེབས་ཀྱི་འདུག་བ། དེ་ཡང་ཨ་ནི་འདི་འདྲའི་གི་མཐུན་རྐྱེན་དེ་ཡང་ད་སྤྱི་བཏང་གི་མི་ཁ་ཤས་ཅིག་གིས་འདི་འདྲའི་བཟོས་བཞག་རྒྱུ་རེད་མ་གཏོགས་སྤྱི་བཏང་གི་དེ་དམིགས་བསལ་ཡོད་མ་རེད། མང་ཆེ་ར་ནོར་ལ། ཡིན་ན་ཡང་ཁ་ཤས་ཀྱིས་འདི་འདྲའི་རོ་ད་སོ་སོ་ཕ་ཡུལ་གཅིག་པ་ཡིན་རེད་ལ་ཡང་དེང་གི་ཚོགས་གཙོ་ལགས་གསུངས་སོང་། འདི་འདྲའི་རེ་བྱེད་དུས་ད་འདུ་འཛུགས་ཀྱི་དཀའ་ངལ་འདི་ད་ང་རང་ཚོ་ལ་ཨ་ནི་དངོས་གནས་བྱས་ན་ད་ལྟའི་གནས་སྟངས་ལ་བྱས་ན་དཀའ་ངལ་ད་དངོས་གནས་དཀའ་ངལ་ཆེ་ཤོས་དེ་རེད། གང་ཡིན་ཟེར་ན་མི་མང་ལ་འདི་ལ་ད་ང་རང་ཚོ་གི་ཡག་པོ་དང་འདི་འདྲའི་བྱུང་མེད་ན་མི་མང་གི་ག་རེ་བྱེད་ཀྱི་རེད། ནང་ལོགས་རྙོག་དྲ་བྱུང་གི་རེད། རྙོག་དྲ་བྱུང་སོང་ན་འཐོར་ཡ་ཉེན་ཁ་ཡོད་རེད། འདི་ག་རེ་ཟེར་ན་ནི་ད་ག་སེ་བཤད་མ་བསྡད་པ་གང་ནས་ངས་ག་ལ་ན་ང་ཚོ་གི་བོད་སིལ་བུ་འཐོར་བ་ཡིན་ན་ལ་ད་ག་རང་རེད་བ། མི་མང་དེ་ཚོ་གཉིས་བར་ལ་ཨ་ནི་མ་འཆམ་པ་བྱུང་འགལ་ཟླ་བྱུང་། ཨ་ནི་བོད་སིལ་བུ་འཐོར་ར། འབངས་གྱེན་ལོག་ལ་བྱུང་བྱས་དུས་འཐོར་ར། དེ་ནང་བཞིན་བྱས་ང་རང་ཚོ་ཡིན་ན་ད་ལྟའི་ཆ་ལ་ཡིན་ན་ལ་འདི་འདྲའི་གི་རྙོག་དྲ་དེ་མར་ཟབ་རུ་ཟབ་རུ་འགྲོ་ནི་ཆགས་མ་སྲིད་པ་མ་ར། དགའ་ལྡན་ཕོ་བྲང་འཐོར་མ་སྲིད་པ་མ་ར། དེ་ཡིན་དུས་ང་ཚོ་གི་བསམ་བློ་དེ་དམིགས་གཏད་དེ་ཏོག་ཙམ་རྒྱང་རིང་སུ་བཏང་ནས་ཨ་ནི་འདིའི་སྒང་ལ་གོ་རྟོགས་ཏོག་ཙམ་སྤེལ་ཐུབ་ཡིན་ན་ཡག་པོ་འདུག་བསམ་གྱི་འདུག་ར། རྒན་གཞོན་མེད་པ་ལ། ཨ་ནི་ང་རང་ཡིན་པ་ཡིན་ན་ཡང་ང་རང་བདེ་སྐྱིད་གླིང་ནས་ཡིན། བདེ་སྐྱིད་གླིང་གཞིས་ཆགས་ནས་ཡིན། བྱས་ཙང་ཨ་ནི་ང་ཚོ་ཨ་ནི་གཞིས་ཆགས་ནང་ལ་ད་ཕྲུ་གུ་ཁ་ཤས་ད་ག་ལ་བ་འདི་ད་ཊེ་ལེན་ཊི་ཡོད་རེད་དང་ཡོད་ར། སོ་སོ་གི་སྒྱུ་རྩལ་ལ་ཡོད་འདྲ་མང་པོ་ཅིག་ཡོད་རེད། ནས་ཁོང་ཚོ་ལ་ད་ང་ཚོ་འདི་དམངས་གཙོ་གཞུང་ནས་ཡོད་ར། ད་ཐོབ་ཐང་ཅིག་དགོས་ར། འོ་དེ་ཐོབ་ཐང་མེད་དུས་ཨ་ནི་མང་པོ་ཅིག་ལྷག་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་གལ་སྲིད་ད་དམངས་གཙོ་ཚོགས་པ་ནས་ཡོད་ར། ད་གལ་སྲིད་རོགས་རམ་འདྲ་བོ་དང་ཡིན་འདྲ་ཡོད་ར། རོགས་རམ་དང་ཨ་ནི་རྒྱབ་སྐྱོར་འདྲ་བོ་ཡོད་ན་ཨ་ནི་ཡག་པོ་ཞིག་ཡོང་ས་རེད་བསམ་གྱི་འདུག་ང་ཚོ་ཡོངས་གྲགས་ཤེས་བསྡད་ཡོད་རེད། ང་ཚོ་གི་བོད་པ་གི་མང་གཙོ་དེ་མི་མང་ངོས་ནས་འཐབ་རྩོད་བྱས་ནས་མི་མང་གིས་འགྲོ་སོང་བཏང་ནས་ཚུར་ལེན་རྒྱུ་དེ་འདྲ་ཞིག་མ་རེད་ལབ་གི་ཡོད་རེད་བ། ཡིན་པ་ཡིན་ན་ད་ང་རང་ནམ་རྒྱུན་བསམ་བློ་བཏང་ན་ག་འདྲ་ཞིག་ཚོར་གི་འདུག་ལབ་ན། ང་ཚོ་མང་གཙོ་དེ་དེ་འདྲ་ཞིག་ཆགས་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ཡང་། ང་ཚོ་ལ་དང་པོ་མང་གཙོ་དེ་སྤྲད་མཁན་དེ་གོང་ས་མཆོག་སྤྲད་རེད་བ། གོང་ས་མཆོག་སྤྲད་དུས་ཙམ་པ་ལ་གོང་ས་མཆོག་གི་དེ་གི་རྒྱབ་ལྗོངས་ནས་གི་བསམ་བློ་ལབ་ན་རེད། ད་གོང་ས་མཆོག་གི་མང་གཙོ་དེ་ག་འདྲ་ཞིག་སྤྲད་ཡོད་ལབ་ན། སྤྱིར་བཏང་གི་འཛམ་གླིང་སྤྱི་ཡོངས་ཀྱི་འགྲོ་སྟངས་དང་། དེ་གི་གནས་བབ་ལ་བལྟས་ན་ང་ཚོ་ལ་མང་གཙོ་ལ་དེ་སྤྲད་ཡོད་ར། ཡིན་པ་ཡིན་ན་གོང་ས་མཆོག་གི་མང་གཙོ་སྤྲད་པ་ཡིན་ན་ཡང་གོང་ས་མཆོག་ལ་དཀའ་ངལ་དེ་འདྲ་ཆེ་ཡོད་རེད་ཡོད་མ་རེད་ལབ་ཞུ་ར། དེ་གི་རྒྱབ་ལྗོངས་དེ་ལ་ང་ཚོ་བསམ་བློ་གཏོང་དཔེ་གལ་ཆེན་པོ་བསམ་འདུག་ར། ག་རེ་ལབ་ཡིན་ན། ད་ང་ཚོའི་འདི་ཚོ་བཞིན་སྤྱིར་བཏང་གི་སྔོན་མ་གི་ད་དུས་ཚོད་དེ་ལྟ་དེ་ཡིན་ན་དབང་ཆ་ཡོངས་རྫོགས་དེ་གོང་ས་མཆོག་ལ་ཡོད་པ་འདྲ་བོ་ད་དེ་འདྲ་ཞིག་ང་ཚོ་ཚོར་གི་ར། ང་ཚོ་ཡིན་པ་ཡིན་ན་ང་ཚོ་འདི་ཚོ་གི་རྒྱབ་ལོགས་ཚང་མ་ལ་ཞིབ་འཇུག་བྱེད་ཡ་དང་དཔེ་གསལ་བོ་ཞིག་ལྟ་དགོས་དཔེ་གལ་ཆེན་པོ་བསམ་འདུག་ར། དཔེ་བཞག་ན་གོང་ས་མཆོག་གིས་ང་ཚོ་ལ་མང་གཙོ་དེ་སྤྲད་པའི་སྐབས་ལ་ང་ཚོ་མི་མང་ངོས་ནས་གི་དཀའ་ལས་བརྒྱབ་ཡོད་མ་རེད། ཡིན་པ་ཡིན་ན་གོང་ས་མཆོག་ལ་དེ་གི་རྒྱབ་ལོགས་ནས་ཡང་ཅིག་གི་ག་ལབ་དགོས་རེད། ད་མི་ཚེ་འདྲ་མི་འདྲ་ཐོག་ནས་གི་དཀའ་ངལ་དེ་འདྲ་འཕྲད་ཡོད་སྲིད་པ་རེད། དེ་འདྲ་སྒང་ལ་ཞིབ་འཇུག་བྱེད་ཡ་དཔེ་གལ་ཆེན་པོ་ཚོར་གི་འདུག་ར། སྤྱིར་བཏང་གི་ང་ད་ཆབ་སྲིད་དང་འབྲེལ་ཡོད་འདིའི་སྐོར་སྤྱིར་བཏང་ནས་ང་རང་ནི་དོ་སྣང་མེད་མཁན་དེ་འདྲ་ཞིག་ཡིན། ད་ཅིག་ཆབ་སྲིད་ཀྱི་འདུ་ལོང་འདི་འདྲའི་གི་ནང་ལ་སྐད་ཆ་མང་བོ་བཤད་བསྡད་མཁན་ནི་དགའ་བོ་མེད་མཁན་དེ་འདྲ་ཞིག་ཡིན། ད་ཡིན་པ་ཡིན་ན་ནི། ང་ཚོ་ཕ་ཡང་འཛམ་བུ་གླིང་གི་ཁོ་རང་ནི་ ད་ངས་ཞེ་དྲག་ང་དེ་འདྲའི་གི་རྒྱུས་མངའ་ཆེན་པོ་གཏིང་ཟབ་པོ་ད་ཡོད་མ་རེད། ད་ང་ཚོ་ཕ་སི་དེ་བལྟས་ཡོང་ན་ང་ཚོ་ཐག་རིང་པོ་ཞེ་དྲག་ལྟ་དགོས་པ་ཡོད་མ་རེད། ཨ་རི་དང་ད་འདི་ང་ཚོའི་རྒྱལ་ཁབ་ངོ་ཤེས་པ་དེ་འདྲའི་ཁག་ཅིག་གི་འོས་བསྡུའི་ཨ་ནི་འགྲོ་ལུགས་འགྲོ་སྟངས་དང་ཁོ་ཚོའི་འོས་ལ་ཡར་བཞེངས་སྟངས་དང་ཨ་ནི་འགྲན་རྩོད་ཀྱི་རྣམ་པ་ནི་ག་འདྲས་སུ་འགྲོ་གི་འདུག་ཅིག་ཡོད་ར། དེ་ཚོ་ང་ཚོ་ཡིན་གཅིག་མིན་གཅིག་གི་ཡང་བསམ་བློ་གཏང་དགོས་ཡ་ཅིག་དང་ལྟ་དགོས་ཡ་ཅིག་མཐོང་གི་འདུག་བསམ་གི་འདུག་ང་ཚོའི་འོས་བསྡུའི་བརྒྱུད་རིམ་གི་ནང་ལོགས་ལ་ཅིག་རྙོག་འཛིང་དང་འུར་ཆ་དོད་པོ་ཡོང་གི་ཡོད་པ་ཐམས་ཅད་པོ་ང་ཚོ་ཕམ་ཁ་ཉག་གཅིག་ལ་ངོས་བཟུང་བཞག་ན་ཡང་རྩ་བ་ཉིད་ནས་དེ་མི་འགྲིག་པ་ཅིག་རེད་བསམ་གི་འདུག་མང་གཙོའི་འཕེལ་རིམ་གི་ཨ་ནི་ཁོ་བརྒྱུད་རིམ་ཞིག་གི་ནང་ལོགས་ལ་ཨ་ནི་འགྲན་རྩོད་དང་ཨ་ནི་ག་རེ་ཟེར་རྒྱལ་ཕམ་གི་སྒོ་ནས་ཡོང་དགོས་རེད་མ་གཏོགས་ཆ་ཚང་ཅིག་ཆ་མཉམ་པོ་ཞིག་དང་དོ་མཉམ་པོ་བག་ཨ་ནི་ཕེབས་པོ་ཞིག་གི་ངང་ནས་ཡོང་ཡ་དེ་རྩ་བ་ཉིད་ནས་ཡོང་མི་སྲིད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འོས་བླུག་ག་ཕེབས་དུས་ཙམ་པ་ལ་སྤོ་ལགས་དེ་ལ་ཡང་དམིགས་བསལ་གྱི་དེ་འདྲའི་ལག་འཁྱེར་དང་མ་བཟོས་ནས་ག་ལོར་ད་རང་བཙན་ལག་དེབ་འདུག་ཨར་སི་འདུག་ཡིན་པ་ཡིན་ན་ལས་རང་བཙན་ལག་དེབ་དེ་ཏིས་ཚེས་གྲངས་དེ་སྐྱེས་ལོ་སྐྱེས་ཚེས་དེ་ཏིས་འདུག་ནོར་བསྡད་ཡོད་ཟེར། ནོར་བསྡད་ཡོད་དུས་ཙམ་པ་ད་བཟོ་བཅོས་རྒྱག་ཡ་ད་ལས་ཀ་དེ་ཚང་མ་ལ་སྔོན་ནས་བྱས་ཚར་ནས་ཡར་སྒང་ལ་རྡ་རམ་ས་ལ་ཡར་བསྐུར་ནས་བཟོ་བཅོས་རྒྱག་ཡ་ག་ཞིག་ལས་འགུལ་དེ་བཏང་ཚར་ཞིག་ད་ཡིན་ན་འོས་ཤོག་བླུག་ཡ་དུས་ཚོད་དེ་སླེབས་ཚར་གོ། ད་སྤོ་ལགས་དེ་འོས་བླུག་ག་འགྲོ་དུས་ཙམ་པ་ཕི་ནས་ག་ལབ་གོ་ལབ་ན། ཁྱེད་རང་གི་སྐྱེས་ལོ་སྐྱེས་ཚེས་དེ་འགྲིག་མི་འདུག་དེ་འོས་བླུག་ཆོག་གོ་མ་རེད། ཐོབ་ཐང་དེ་ཡོད་མ་རེད་ལབ་དེ་འདྲ་ཤེས་གོ། ད་དེ་སྤྱིར་བཏང་དེ་སྤོ་ལགས་དེ་ནོར་འཁྲུལ་ཡིན་ཡང་མེད་ན། རང་བཙན་ལག་དེབ་ཚོགས་ཆུང་བཟོ་མཁན་གྱི་ནོར་འཁྲུལ་དེ་ཡིན། ད་དེ་ངས་ཤེས་མ་སོང་། སྤྱིར་བཏང་དེ་འདྲའི་ཚེས་གྲངས་ཅིག་བསྒྱུར་བཅོས་བཏང་ཡ་ཆེད་དུ་ལ་ཧ་ལམ་ཟླ་བ་གཉིས་དེ་འདྲ་འགོར་གི་རེད་དེ་འདྲ་བསམ་གི་མི་འདུག་ང་ཚོ་སློབ་གྲྭ་ཁག་ལ་ཡོད་དུས་དཀའ་ངལ་ཆེ་ཤོས་ག་བ་ལ་འཕྲད་པ་ལབ་ན་རང་བཙན་ལག་དེབ་བཟོ་ཡ་དེ་ཡང་དཀའ་ངལ་འཕྲད་བསྡད་ཡོད། ཁ་ཅིག་ཞུ་བ་ཡིན་ན་ང་ཚོ་འཛིན་གྲྭ་12་ཐོན་ནས་མཐོ་སློབ་ལ་བསྐྱོད་དགོས་ཡོད་ནའི་རེད། ད་ག་ནང་བཞིན་ས་ཁུལ་ག་བ་ལ་བསྐྱོད་དགོས་ཡོད་ནའི་ལས་ཡིག་ཆ་དེ་ཚོའི་རིགས་དེ་མེད་དུ་མི་རུང་བ་འདྲ་བོ་ཆགས་བསྡད་ཡོད། དེ་ཡིན་དུས་ཙམ་པ་ང་ཚོ་སློབ་མ་མང་པོ་ཅིག་གིས་རང་བཙན་ལག་དེབ་གསར་པ་བཟོ་དུས་ཙམ་པ་ལ་ཡ་ད་ལོ་འགོ་བཙུགས་དུས་ནས་བཟོས་པ་ཡིན་ནའི་ལས་ཚུར་ལག་པ་རག་བསྡད་ཡ་དེ་ཟླ་བ་གཉིས་གསུམ་རྗེས་ལ་མ་གཞི་རག་གི་མི་འདུག་ད་དེ་ཕལ་ཆེར་ངས་ནོར་འཁྲུལ་དེ་འདུག་ལྟ་སླེབས་དུས་ཙམ་པ་ད་དེ་ང་ཚོ་ད་ལྟ་དྲ་རྒྱ་ཁག་ནང་མཐོང་བསྡད་པ་ནང་བཞིན་རེད། དམངས་གཙོའི་ལམ་ལུགས་དེ་མང་དྲགས་པ་ཡིན་ན་སྐྱོན་ག་རེ་འཕྲད་འདུག་ལབ་ན། ང་ཚོ་ད་དྲ་རྒྱ་ཁག་ཏུ་དེང་སང་པར་དེ་འདྲ་བཏང་གི་འདུག་སྨན་པ་དེ་ནང་ལ་ཡ་དྲ་རྒྱ་བརྩིས་ནས་བསྡད། ཕྱི་ལ་ཡ་ནད་པ་ཚབས་ཆེན་དེ་འདྲ་རུ་བསྒྲིགས་ནས་བསྡད་དགོས་གནས་སྟངས་དེ་འདྲ། ད་དེ་དངོས་གནས་འགྲོ་དོན་དངོས་ཐོག་ལ་མིག་མཐོང་ལག་ཟིན་མ་བྱུང་ནས་འདི་ཚོའི་རིགས་ལས་ཀ་དེ་འདྲ་འདུག་ཚོར་སླེབས་དུས་ཙམ་པ་དངོས་གནས་འགྲོ་མཐོང་གི་འདུག་ཡ། དེང་སང་ང་ཚོ་ད་དུས་རབས་འདི་ལ་ཨ་ནི་སློབ་སྦྱོང་འདི་གལ་ཆེ་ཤོས་རེད། ད་ང་ཚོ་བོད་རང་བཙན་ལེན་ནས་ད་སློབ་སྦྱོང་ཐོག་ནས་ལེན་ན་ནི་ད་བེད་ཡག་ག་འགྲོ། ང་རང་འོ་དེ་ནས་མཐོང་གི། ད་ང་ཁ་སང་ད་ང་ཚོ་བོད་པ་ནང་ལོགས་ལ་སློབ་སྦྱོང་ད་འདྲ་མ་འདྲ་འདི་བྱེད་མཁན་དེ་འདྲ་ཡོད་མ་རེད། ད་འོ་དེ་ཚོ་ཨ་ནི་ག་རེ་འདི་ཨ་ཝེར་ནེ་སི་འདྲ་སྤྲད་དང་ཨ་ནི་གོ་སྐབས་དེ་ཚོ་ཡག་པོ་སྤྲད་དགོས་རེད་བསམ་གི་འདུག་ར། ཨ་ནི་ད་ག་རེ་འདི་སློབ་གྲྭ་ཁ་ཤས་ལ་ལྟ་ན་ཨ་ནི་བུ་མོ་ཆུང་ཆུང་དེ་ནི་ཁ་ཤས་དང་ཨ་ནི་ཁ་ཤས་བུ་དང་ག་རེ་ནི་ཁོང་ཚོ་ཏིས་ཅིག་སློབ་གྲྭ་ལ་སྡུག་ཅག་འགྲོ་ཕྱིན་ན་ཨ་ནི་རྗེས་ལ་སློབ་གྲྭ་ནས་མར་ཕུད་དང་ཕུད་ཚར་ན་ཨ་ནི་ཁོང་ཚོ་མི་ཚེ་ལ་གང་ཅི་བྱེད་ཡག་གི་གོ་སྐབས་རག་གོ་མ་ར། ཨ་ནི་འོ་འདི་ད་ག་ལོག་འདི་ཚོ་ལ་ཨ་ནི་སློབ་གྲྭ་ནས་མར་མ་ཕུད་པ་བྱས་ར། ཨ་ནི་ཏིས་ཁོང་ཚོ་ལ་གོ་སྐབས་འགྲོ་ར་རྒྱབ་སྐྱོར་འགྲོ་བྱེད་ཕྱིན་ན་ཨ་ནི་ཁོང་ཚོ་མི་ཚེ་འདི་འཕྲོ་བརླག་མ་འགྲོ། ཨེཊ་ལིསཊ་ང་ཚོ་བོད་པའི་སྤྱི་ཚོགས་ལ་ཏིས་ཅིག་རོགས་པ་བྱས་ནས་ཡོད་ཕན་ཐོགས་ར། འོ་འདི་བསམ་གི་འདུག་ར། ཨ་ནི་ག་བསམ་གི་འདུག་ལབ་ན་ཨ་ནི་གཞན་པ་ཅིག་ང་ཚོ་ཅིག་བོད་པའི་རིག་གཞུང་དང་ཨ་ནི་སྐད་འདི་ང་ཚོ་བདག་པོ་ཡག་པོ་རྒྱག་གལ་ཆེན་པོ་མཐོང་། ད་ལྟ་དེ་སླེབས་ནས་ད་ང་རང་དཔེ་ཡག་པོ་ཧ་གོ་སོང་ར། ག་ལབ་ན་ད་ང་ད་ལྟ་དེ་ལ་ས་ཆ་ག་བ་ག་ས་ནས་ད་ང་ཚོ་བོད་ཡིག་སྦྱང་ག་སླེབས་ཀྱི་ཡོད་རེད། ཨ་ནི་ང་རང་ཚོ་བོད་པ་ནང་ཁུལ་ལ་ད་དང་པོ་བོད་ཡིག་འདི་ཚོ་ཡར་རྒྱས་བཏང་ཡ་ད་འདི་ཚང་མ་དཔེ་གལ་ཆེན་པོ་མཐོང་སོང་། ངས་ཞིག་དེ་ད་ལྟ་འགྲོ་འགྲོ་རེད། ནི་ད་ཅི་ག་རེ་གསུངས་ཟེར་ན། གལ་སྲིད་ཡང་བསམ་ཚུལ་འགྲོ་མང་པོ་མང་པོ་ཡིན་ན་ཨ་ནི་འདི་ཡ་ཐོབ་ཐང་གཉིས་འདུག་ད་ཆོས་ལུགས་ཀྱི་ཐོག་ནས་དང་ཨ་ནི་ཆོལ་ཁ་ཐོག་ནས། དེ་འདྲ་ཡིན་ན་ང་ཚོ་མི་སྐྱ་དེ་ཚོ་ལ་ཡོད་ར། མི་སྐྱ་དེ་ཚོ་ཡིན་ནའི་ང་དགེ་ལུགས་ཡིན་ང་ས་སྐྱ་ཡིན་དེ་འདྲ་ལབ་ཀྱི་འདུག་ད་རྗེས་ལ་ང་ཉི་མ་ག་ཅི་ཟེར་ན་ཇོ་ནང་གི་འདི་འགྲོ་དུས་ཙམ་པ་ང་མིག་མཐོང་ལག་ཟིན་བྱུང་ཟེར་ར། ཧ་ལ་ན་ང་སྤོ་སྤོ་ཟ་ཡ་འགྲོ་དུས་ཙམ་པ་ལ་སྐུ་ཞབས་མང་པོ་ཞིག་འདྲ་བསྡད་དེ། ངས་ག་རེ་བྱས་ཡིན་ན་བསམ། ཨ་ནི་དེ་ཚོའི་སྤྱི་ཚོགས་ཁྲོད་དེ་རེད་ས། ཨ་ནི་དེ་དུས་ང་ཚོ་ཨ་ཞང་ལགས་ཕར་ཨ་རི་ནས་ཚུར་སླེབས་དུས་འོ་ཐུག་པ་འགྲོ། ཨ་ནི་ངས་ག་རེ་བྱས་རེད་ལས་ཁོང་ཚོ་ལ་ཆབ་འགྲོ་བསྐྱལ་ན་ཡ་སྤོ་སྤོ་ཡི། ཨ་ག་ལ་སོང་ལབ་ན་ད་འདི་འདྲས་འདྲས་རེད། ད་ང་ཚོ་ཚང་མ་ཧ་གོ་གི་ར། ཡང་དེ་འདྲའི་ཐོབ་ཐང་དགོས་ཡོད་ལབ་ཀྱི་རེད་ལབ་ས། ད་འོ་འདི་ག་རེ་བྱས་ན་ན་ང་རང་ཚོ་གིས་ད་ང་ཚོ་དམངས་གཙོ་ལབ་ན་དངོས་གནས་སུ་ལ་ལྟ་དགོས་ར། ང་ཚོ་གིས་གྲངས་ཉུང་མི་རིགས་དེ་ཚོ་ལ་ཡ་ཤུགས་ཆེ་ལྟ་དགོས་ར། ད་ས་སྐྱ་དགེ་ལུགས་རྙིང་མ་དེ་ཚོ་ད་གཉིས་ལ་ཡོད་པ་ར། ང་ཚོ་ཆོལ་ཁ་ཞིག་ད་ངོ་ཤེས་ན་ད་ཆོས་ལུགས་15་དེ་ཚོ་ལ་སྤྲད་དགོས་ར། ད་འདི་ག་བཞིན་དང་པོ་འགོ་བཙུགས་དུས་ནས་ནོར་ར། ད་ང་ཚོ་གི་ཆོས་ལུགས་ལ་བལྟས་ད་ཕྱིས་སུ་ཅི་ཡིན་མེད་ལབ་ན་ད་འདི་སྔོན་མ་ལམ་ལུགས་རེད་ལབ་ནས་ཡང་བཞག་གི་འདུག་འགྱུར་བ་བཏང་ཡིན་ན་བཏང་བཞག་ཡ་རེད། མ་འགྲིག་ཡིན་ན་མི་ཚང་མ་ང་ཚོ་གནད་དོན་ཡིན་ནའི་རེད། སྤྱི་ཚོགས་ནང་ལ་ག་རེ་ང་རང་ཚོ་གི་ད་གསར་སྐྲུན་ཡིན་ནའི་ཚང་མ་ག་རེ་ཡོད་པ་ཅིག་མེད་པ་ཅིག་ད་ཡང་མེད་པ་ཅིག་ཡོད་པ་འདི་ར་གཉིས་མི་ཤོར་ས་མེད་ཨ། གལ་སྲིད་ཕན་མ་ཐོགས་ཡིན་ན་མེད་པ་བཟོས་རེད། ཉི་མ་གཅིག་ཐག་ཆོད་ན་མ་ཤེས། ཨ་ནི་འདི་སྔོན་མ་ལུགས་སྲོལ་ཡོད་རེད། ཡང་རྗེས་མ་བསམ་ཚུལ་སླེབས་ཀྱི་རེད། ང་ཚོས་ཐག་གཅོད་ཐུབ་མི་འདུག་ལབ་ཡ་ཞིག་འདུག་འདི་ང་རང་ཚོ་ཞན་ཆ་རུ་ཞིག་འདུག་ར། མ་ཤེས་ཡང་དངོས་གནས་ཀྱི་དེ་འདྲའི་བདེན་པ་རེད་ལབ་ཡ་དེ་ངས་ཁས་ཤེས་ཐུབ་མི་འདུག་ར། ག་ཞིག་ན་ན་གཅིག་བལྟས་ནས་ང་ཚོ་ལོ་རྒྱུས་སྦྱངས་པ་ཡིན་ནའི་རེད། ད་བཙན་པོ་གདུང་རིམ་དེ་ནས་མར་ཧྲ་ཐག་ཐག་ཡོད་རེད། ད་དེ་ནས་མར་ཚང་མ་ག་རེ་ཆོས་ལུགས་རྙོག་དྲ་རེད། ཆོས་ལུགས་རྙོག་དྲ་གི་ཨ་ནི་ཕྱིའི་མི་ཁྲིད་ལས་ད་ཇུན་གར་དང་མན་ཇུ་ད་ག་རེ་ཁྲིད་འོང་ན་ཚང་མ་ཆོས་ལུགས་རྙོག་དྲ་རེད་དོ། ད་བྱས་ཙང་ད་མ་འོངས་པ་ང་ཚོ་ཡིན་ལབ་ཡོད་ད། དམག་ཆེན་གསུམ་པ་དེ་ཡང་ན་ཆུ་སྒང་ལ་ཡོང་གི་རེད། ཡང་ན་ཆོས་ལུགས་སྒང་ལ་ཡོང་གི་རེད་ལབ་ཡོད་ད། ད་དེ་ཚོ་ཚང་མ་ག་རེད་ད། ང་ཚོ་གི་ཆུ་མ་ཡོང་ག་རེ་རྐྱེན་མ་ཡོང་ཡིན་ན་དོགས་པ་དང་ཆུ་མ་ཡོང་ཡིན་ན་ཆུ་རགས་རྒྱབ་ལབ་ཡོད་ད། ད་དེ་འདྲའི་རུ་ང་རང་ཚོ་ག་ལ་ད་དུས་ཚོད་ཞུས་ན་བསམ་ཤེས་ན་སྤྱང་པོ་རེད། ཕྱི་དྲགས་ན་ལྐུགས་པ་རེད་ལབ་ཡ་ཞིག་ད། ད་ད་ལྟ་ང་རང་ཚང་མ་བསམ་ཤེས་པ་ཡིན་ན་མ་འོངས་པ་འཕོ་འགྱུར་ལ་ཡ་བོད་ཕྱི་ནང་གཉིས་ཀ་ལ་ཕན་ཐོགས་རེད་བསམ་གི་འདུག་ར། འོ་འདི་ད་ང་རང་གི་བསམ་ཚུལ་ཙམ་ཡིན།